གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཅེས་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པའི་གཟིགས་པ་ཆེན་པོའི་མཆོག་ལ་གསོལ་འདེབས་སྔོན་དུ་བཏང་ནས། དེ་རིང་ས་རཱ་བོད་རིག་པའི་བགྲོ་གླེང་ཚོགས་འདུའི་དབུ་འབྱེད་ཀྱི་མཛད་སྒོའི་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོར་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་ཁང་གི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་སྐུ་ངོ་ཡེ་ཤེས་དབང་པོ་མཆོག་དང་། དམིགས་བསལ་གྱི་སྐུ་མགྲོན་གཙོ་བོ་དེ་སྔའི་བརྩེ་སྒྲུང་དང་ཤེས་བྱ་རྩོམ་སྒྲིག་ཟུར་པ་དགའ་ལྡན་ཕོ་བྲང་གི་བོད་ཕྲུག་སྐུ་ངོ་བྱམས་པ་བསྟན་འཛིན་མཆོག། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་མཆོག། དབུས་གཞོན་ནུ་དྲུང་ཆེ་བསོད་ནམས་ཚེ་རིང་མཆོག། བོད་ཀྱི་ཐེབས་རྩའི་འགན་འཛིན་ཤེས་རབ་འོད་ཟེར་ལགས། ས་རཱ་གཞོན་ནུ་སློབ་སྟོན་པ། ས་རཱ་མཐོ་སློབ་གཙུག་ལག་སློབ་དཔོན་འབུམ་རམས་པ་གཙང་ཕྲུག་སྟོབས་ལགས། དེ་རིང་། དེ་བཞིན་ད་ལྟའི་བགྲོ་གླེང་ཚོགས་འདུའི་གདན་ཞུ་བཞིན་ཆིབས་བསྒྱུར་གནང་བའི་མཁས་པ་རྣམ་པ། བོད་ཀྱི་གསར་ཁང་ཁང་གི་གསར་འགོད་པ་ཡོངས་ལ་ཐོག་མར་འཚམས་འདྲི་ཞུ་རྒྱུ་ཡིན། དེ་རིང་གི་མཛད་སྒོ་དངོས་སུ་དབུ་འཛུགས་ཞུ་རྒྱུ་ཡིན་པས། མཛད་རིམ་དང་པོ། ཆུ་ཚོད་8་དང་42་ཐོག་ཚོགས་བཅར་བ་ཡོངས་ཚོགས་ཁང་དུ་ཚང་འཛོམས་གནང་རྒྱུ། མཛད་རིམ་གཉིས་པ། སྐུ་མགྲོན་དང་མཁས་དབང་རྣམ་པ་བཞུགས་གྲལ་དུ་འཁོད་རྒྱུ། མཛད་རིམ་དང་པོ་དང་གཉིས་པ་གཉིས་གྲུབ་ཟིན་པ་ཡིན། མཛད་རིམ་གསུམ་པ། སྐུ་མགྲོན་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་སྐུ་ངོ་ཡེ་ཤེས་དབང་པོ་མཆོག་ནས་སྣང་གསལ་མར་མེ་ཞལ་འབྱེད་གནང་རྒྱུ། སྐུ་ངོ་མཆོག་ཐུགས་རྗེ་གནང་། མཛད་རིམ་གསུམ་པ། སྐུ་མགྲོན་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་སྐུ་ངོ་ཡེ་ཤེས་དབང་པོ་མཆོག་ནས་སྣང་གསལ་མར་ཞལ་འབྱེད་གནང་རྒྱུ་དེ་གྲུབ་ཟིན་པ་ཡིན། མཛད་རིམ་གསུམ་པ་དེ་ས་རཱ་བོད་རིག་པའི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་མཆོག་ནས་ཕེབས་བསུའི་གསུང་བཤད་གནང་རྒྱུ། ཞོགས་པ་བདེ་ལེགས། ད་རེས་ས་རཱ་བོད་རིག་པའི་གི་བགྲོ་གླེང་གི་མཛད་སྒོ་དབུ་འབྱེད་ཀྱི་མཛད་སྒོ་འདི་ལ་ཨ་ནི་སྐུ་མགྲོན་གཙོ་བོ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བ་སྐུ་ངོ་ཡེ་ཤེས་དབང་པོ་ལགས་དང་ནང་བཞིན་གྱི་སྐུ་ངོ་བྱམས་ལྡན་ལགས་དམིགས་བསལ་སྐུ་མགྲོན། ཨ་ནི་དབུས་གཞོན་ནུ་གི་དྲུང་ཆེ་ཟུར་པ་བསོད་ནམས་ལགས་རེད། ཨ་ནི་ལམ་སྟོན་གནང་མཁན་རྒན་སྟོབས་ལགས། ཨ་ནི་ད་རེས་དམིགས་བསལ་གྱི་ད་རེས་ཚོགས་བཅར་བ་བྱས་དེའི་ནང་ནས་ཚོགས་བཅར་བ་ལྷན་དུ་ང་ཚོ་དེ་འདྲ་ཚོགས་སྡེ་ཁག་རེད་དང་ནང་བཞིན་གྱི་མཁས་དབང་མང་པོ་ཅིག་འདུག་ང་ཚོ་གི་ས་རཱ་མཐོ་སློབ་ཀྱི་གཞོན་ནུ་རུ་ཁག་ནས་རེ་སྐུལ་ཞུས་པ་གཞིར་བཟུང་གིས་འདི་མཛད་སྒོ་འདི་ལ་ཚོགས་འདུ་འདི་ལ་འདུག་ཞལ་བཞེས་དང་འདུག་དངོས་སུ་ཕེབས་པ་འདི་ལ་ཐུགས་རྗེ་གནང་ཞུ་བ་དང་སྦྲགས་བྱས་ནི་ད་ད་རེས་ང་ཚོ་དབུ་འབྱེད་མཛད་སྒོ་འདི་ལ་ངེད་ཀྱིས་ད་གཙོ་བོ་འགྲོ་ཞེས་པ་བཤད་དགོས་ཞེ་པོ་གང་ཡང་མི་འདུག་ང་ཚོ་ས་རཱ་མཐོ་སློབ་སྤྱིའི་ཆ་ནས་ད་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་གིས་འདུག་མཁྱེན་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་ད་ཅིག་མཛད་སྒོའི་གི་འགྲོ་སྟངས་དང་རྟེན་འབྲེལ་མཚོན་བྱེད་དུ་ངས་ས་རཱ་མཐོ་སློབ་ཀྱི་ངོ་སྤྲོད་སྙིང་བསྡུས་སྐར་མ་5་ཙམ་འགྲོ་ཅིག་ཡོད་རེད། དེ་ཅིག་མར་ཞུ་གི་ཡིན། ད་ད་རེས་ང་ཚོ་དེ་མཛད་སྒོ་དེ་བོད་རིག་པའི་གི་འདུག་བགྲོ་གླེང་ཅིག་ཆགས་ཀྱི་ཡོད་རེད། བོད་རིག་པའི་བགྲོ་གླེང་དེ་ཡིན་པ་ཡིན་ན་ནི་ས་རཱ་སློབ་ཕྲུག་རང་གི་ཨ་ནི་གཞོན་ནུ་རུ་སྡེ་ཚན་ཅིག་ཡོད་རེད། ཁོང་རྣམ་པ་གིས་ད་རྩ་བའི་གི་ད་གཞོན་ནུ་གི་ཅིག་གི་ ལས་འགན་ནང་ལོགས་ལ་མང་པོ་ཡོད་པའི་ནང་ནས་ཨ་ནི་རིག་གཞུང་དང་འབྲེལ་བའི་གི་ལས་གཞི་ཅིག་ལས་གཞི་གང་ཡིན་པ་ནམ་ཞག་རྒྱུན་དུ་ནས་འདུག་སྤེལ་གནང་གི་ཡོད་རེད། འདིའི་ནང་ནས་ད་གལ་ཆེ་ཤོས་འདི་ང་ཚོ་གི་འདི་ཆགས་ཀྱི་ཡོད་རེད། བོད་རིག་པའི་གི་བགྲོ་གླེང་འདི། དེ་ཡང་ད་དེ་འདྲ་དེ་བས་རྒྱུན་ལས་རབ་དང་རིམ་པ་མང་པོ་ཅིག་མར་བརྗེ་པོ་ཐེབས་བྱས། ཨ་ནི་གང་ལྟར་བོད་རིག་པའི་གི་བགྲོ་གླེང་འདི་མུ་མཐུད་ནས་འདུག་རྒྱུན་བསྐྱངས་ཐུབ་པ་དང་། ཨ་ནི་ད་ལྟ་བར་དུ་ད་གང་ལྟར་བོད་པའི་གི་ཆོས་དང་རིག་གཞུང་དང་འབྲེལ་བའི་གི་ཨ་ནི་གང་ལྟར་བརྗོད་གཞི་འདྲ་མིན་སྣ་ཚོགས་ཅིག་གི་སྒང་ལ་འདུག་ཨ་ནི་ཚོགས་འདུ་འདུག་གོ་སྒྲིག་ཞུ་ཐུབ་པ་བྱུང་ཡོད་རེད། འདི་ཡང་སློབ་ཕྲུག་རང་གི་ད་འགྲོ་སོང་ཐོག་ནས་རེད། ད་ག་ནང་བཞིན་གྱི་བརྗོད་གཞི་དེ་ནས་མཁས་དབང་དང་ཨ་ནི་དེའི་ནང་ལོགས་གཏམ་བཤད་བྱེད་མཁན་ཚང་མ་ལ་ད་ཁོ་རང་ཚོ་རང་གི་འབྲེལ་བ་གནང་ཡ་དང་ཨ་ནི་མཐུན་འགྱུར་བྱས་འདི་བྱས་བྱས་ཨ་ནི་གང་ལྟར་དུ་གོ་སྒྲིག་ཞུ་གི་ཡོད་རེད། འདི་གཅིག་ཐོག་མའི་ཐོག་ལ་ཞུ་འདོད་བྱུང་སོང་། ད་ང་ཚོ་རྒན་དམ་པ་བློ་བཟང་རྒྱ་མཚོ་གིས་ཐོག་མའི་ཆ་ལ་ང་ཚོ་རྡ་ས་རིགས་ལམ་སློབ་གཉེར་ཁང་དུ་1973ལོ་ལ་དུ་ཕྱག་བཏབ་གནང་བྱས་སྐྱབས་མགོན་ཡིད་བཞིན་ནོར་བུ་གི་སྐུའི་འཁྲུངས་སྐར་ཉིན་མོ་ལ་དུ་ཕྱག་བཏབ་གནང་ཡོད་རེད། དེ་ནས་གཏན་འཇགས་སློབ་གྲྭ་ཁག་དེའི་སྐབས་ཀྱི་གཏན་འཇགས་སློབ་གྲྭ་ཁག་ནང་ལོགས་ལ་ཨ་ནི་སློབ་གཉེར་གནང་བཞིན་པའི་གི་སློབ་ཕྲུག་གཞོན་སྐྱེས་ཨ་ནི་གཅིག་གི་ང་རང་ཚོ་གི་བོད་པའི་གི་ཐུན་མོང་མ་ཡིན་པའི་གི་ཨ་ནི་ཆོས་དང་རིག་གཞུང་ལ་དོ་སྣང་ཡོད་པ། འདི་ཚོ་གཅིག་གི་དེའི་སྐབས་སུ་ད་མཐོ་རིམ་གྱི་སློབ་སྦྱོང་འདི་གནང་སའི་གི་དམིགས་བསལ་གྱི་འདི་འདྲ་ལྟེ་གནས་ཁང་ཞེ་པོ་ཅིག་མེད་དུས། ཨ་ནི་དེ་འདྲའི་ཅིག་སློབ་སྦྱོང་གནང་ས་གི་དགོངས་པ་ཅིག་བཞེས་བྱས། ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཡ་རྒན་ལགས་ཀྱིས་ཨ་ནི་དགོངས་བཞེད་དེ་ཡ་ཞུས། ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་གི་འདུག་རྒྱབ་སྐྱོར་ལྷད་མེད་ཐོབ་བྱས་འདུག་བཙུགས་བཞག་པ་བྱས། ཨ་ནི་དེའི་སྐབས་སུ་ཐོག་མའི་ཆ་ལ་སློབ་ཕྲུག་ཕལ་ཆེར་27བཟོ་འདྲ་ཅིག་ཆགས་བཞག་སྐབས་དང་པོ་ནས་བྱས་བྱས་ནི་ཕྱི་རྒྱལ་གྱི་སློབ་མ་མི་ཉུང་བ་ཅིག་འདུག་བྱས་བྱས་སློབ་གཉེར་གནང་གི་འདུག་ནང་དོན་རིག་པའི་གི་ཐོག་ལ། ད་ཡིན་ནའི་ནང་དོན་རིག་འདི་རྡ་ས་རིགས་ལམ་སློབ་གཉེར་ཁང་ལ་གཙོ་བོ་ནང་དོན་རིག་པའི་གི་འདུག་སློབ་གཉེར་གནང་ས་ཅིག་བྱས། དེ་ཡང་ནི་ལྷན་དུ་ཨ་ནི་ཅིག་གི་དེང་དུས་ཀྱི་ཚན་རིག་དང་ཨ་ནི་སྐད་ཡིག་ཁག་དེ་འདྲའི་ཐོག་ལ་ཨ་ནི་སློབ་སྦྱོང་གནང་ས་གི་མཐུན་རྐྱེན་འདུག་ལྷན་སྦྱར་གནང་བྱས། ཨ་ནི་རབ་དང་རིམ་པའི་གི་ད་གང་ལྟར་སློབ་ཕྲུག་དངོས་གནས་ཀྱི་ཚད་ལྡན་ད་དེང་སང་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་སྐྱབས་མགོན་ཡིད་བཞིན་ནོར་བུ་གི་དགོངས་བཞེད་ཐད་ཀར་སྒྲུབ་བསྡད་མཁན་ཨ་ནི་ཚང་མས་ཀྱི་མཐོང་བསྡད་ཡོད་པ་དེ་འདྲས་མང་པོ་ཅིག་ད་ལྟ་ཕྱག་ལས་གནང་འདུག་ཞུ་ཡོད་རེད། ཨ་ནི་འདི་ནས་80གི་ལོ་མཇུག་དང་90གི་འགོ་སྟོད་དེ་བ་ལ་ཨ་ནི་བོད་ནས་ཚུར་གསར་དུ་འབྱོར་མཁན་གྱི་གཞོན་སྐྱེས་མང་པོ་ཅིག་ཡོད་པ་བྱས། ཁོང་ཚོ་ཡང་ད་བོད་ནང་ལོགས་ལ་ཅིག་གི་གཙོ་བོ་བོད་པའི་གི་སྐད་ཡིག་དང་རིག་གནས་ཐོག་ལ་སློབ་སྦྱོང་རྨང་གཞི་ག་ལ་གང་འཚམ་ཅིག་གནང་ཚར་ཡོད་པ་བྱས། ཡིན་ན་ཡང་རྒྱ་གར་ཚུར་གསར་དུ་འབྱོར་བྱས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ད་ཁོང་ཚོ་འདུག་སེ་ཕར་འཚོ་བ་སྐྱེལ་ག་འགྲོ་དུས་སློབ་གྲྭ་ལ་འགྲོ་ལ་ཅིག་གི་ལོའི་གི་གནས་བབ་ཀྱི་ཆ་ནས་ག་ལ་གང་འཚམ་ཆེན་པོ་ཡང་བྱས། ཨ་ནི་འཚོ་བ་སྐྱེལ་རང་གི་ཆེད་དུ་འདུག་སེ་ལག་ཁྱེར་དང་དེ་འདྲས་ཀྱི་དམིགས་བསལ་གྱི་གལ་མེད་དུས། ཨ་ནི་རིགས་ལམ་སློབ་གཉེར་ཁང་ལ་ཐོག་མའི་ཆ་ལ་ཨ་ནི་དེ་འདྲས་ང་ཚོ་གཞོན་སྐྱེས་ཕོ་གསར་མོ་གསར་བོད་པའི་སྐད་ཡིག་དང་རིག་གནས་ཐོག་ལ་རྨང་གཞི་ཡག་པོ་ཡོད་པ་ག་ལ་གང་འཚམ་ཅིག་ཡ་གི་རུག་རུག་བཟོས་བྱས་དགེ་རྒན་འོས་སྦྱོང་དུ་ཐོག་མ་དེ་དུ་ཕུལ་ཡས་བྱས། དེ་ཡང་ཨ་ནི་གཅིག་གི་ག་ལ་སྐབས་དང་པོ་གཉིས་པ་དེ་འདྲས་བྱས་བྱས་ཡ་གི་ལ་དུ་ཕུལ་ཐུབ་པ་བྱུང་ཤག་དེ་ནས་སྤྱི་ཚོགས་ཀྱི་དགོས་མཁོ་དང་ཨ་ནི་ད་ནང་བཞིན་གྱི་ང་རང་ཚོ་དེ་འདྲ་གཞོན་སྐྱེས་བོད་པའི་གི་སྐད་ཡིག་དང་རིག་གནས་ཀྱི་ཐོག་ལ་རྨང་གཞི་ཡག་པོ་ཡོད་པ་ད་དུང་ཡང་ག་ལ་གང་འཚམ་ཅིག་ལྷག་ཡོད་དུས། ཨ་ནི་གཅིག་གི་རྡ་རམ་ས་ལ་གི་ས་ཆ་དེ་དེ་འདྲ་ང་ཚོ་རྡ་ས་རིགས་ལམ་སློབ་གཉེར་ཁང་ཆགས་ས་གི་ས་ཆ་དེ་ཕུ་སུ་དོག་པོ་བྱས། ཨ་ནི་ཁོ་རྒྱ་སྐྱེད་དང་དེ་འདྲ་བྱེད་ས་མེད་པའི་གི་གནས་སྟངས་ཅིག་ལ་ཆགས་ཡོད་དུས། ཨ་ནི་གཞི་ནས་འདུག་སེ་ཨ་ནི་ཅིག་རྡ་རམ་ས་ལ་གི་ཉེ་འཁོར་ལ་ཨ་ནི་འདི་འདྲའི་ལྟེ་གནས་ཅིག་བྱུང་ན་བསམ་པའི་རྒན་ལགས་ཀྱི་དགོངས་པ་འདི་འདྲས་ཅིག་བཞེས་བྱས། ས་ཆ་མང་པོ་ཅིག་ཡར་མར་གཟིགས་གནང་བྱས། ཨ་ནི་མཐའ་མའི་གི་ད་ཐག་གཅོད་ད་དེའི་སྐབས་ཀྱི་དཔལ་འབྱོར་གྱི་གནས་བབ་དང་དེ་འདྲས་ལ་དཔག་པའི་གི་ཨ་ནི་ད་ལྟ་ས་རཱ་མཐོ་སློབ་ཆགས་ས་དེ་འདུག་སེ་བྱས་བྱས་ས་ཆ་དེ་ཉོས་ཐུབ། ཨ་ནི་འདི་ནས་ཨར་པོ་དང་ཨར་པོ་ལས་ཀ་དང་མཉམ་དུ་ཅིག་གི་སློབ་ཚན་འགོ་བཙུགས་ཡས་དེ་འདྲས་ཀྱི་དུ་94་དེ་བ་ནས་བྱུང་ཤག་ད་ད་རིང་ང་ཚོ་དེ་སྐུ་མགྲོན་གཙོ་བོ་སྐུ་ངོ་ཁྲིམས་ཞིབ་པ་ཆེ་བ་ཡང་སྐབས་དང་པོ་གི་སློབ་མ་དུ་ཆགས་ཀྱི་ཡོད་རེད། དེའི་སྐབས་ཀྱི་ང་ཚོ་ལས་བྱེད་ཡོན་སྦྱོང་གི་ད་ཕལ་ཆེར་སློབ་ཕྲུག་དང་ཤོས་གྲས་གཅིག་སྐུ་ངོ་དུ་ཆགས་བསྡད་ཀྱི་འདུག་ཨ་ནི་དེའི་རྗེས་ལ་ཨ་ནི་ང་ཚོ་དགེ་རྒན་ཡོན་སྦྱོང་རེད། ཨ་ནི་ག་ལེ་ག་ལེ་གི་ཨ་ནི་ད་ལྟའི་གི་དེ་འདྲ་མཐོ་རིམ་རིག་གནས་རབ་འབྱམས་པ་དུ་འགོ་བཙུགས་ཤག་ད་ད་ལྟའི་ཆ་ལ་ཡིན་ན་ང་ཚོ་ས་རཱ་མཐོ་སློབ་འདི་རྩ་བའི་གི་ད་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་དེ་འདྲ་ད་དགོན་སྡེ་ཁག་རེད། ད་ནང་བཞིན་གྱི་སློབ་གྲྭ་ཁག་རེད། ཨ་ནི་ང་ཚོ་ད་མཐོ་རིམ་སློབ་གྲྭ་ང་ཚོ་ས་རཱ་མཐོ་སློབ་རེད། ཝཱ་ཎ་མཐོ་སློབ་རེད། ད་ནང་བཞིན་གྱི་ཏཱ་ལའི་བླ་མ་མཐོ་སློབ། ཨ་ནི་ང་ཚོ་ཡང་སློབ་ཕྲུག་གི་ཅིག་གི་ག་ལོ་གྲངས་འབོར་གྱི་ཆ་ནས་ཅིག་དཀའ་ངལ་ཅིག་གཅིག་མཚུངས་ཀྱི་འདུག་འཕྲད་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ཡང་ང་ཚོ་ས་རཱ་མཐོ་སློབ་ལ་ད་ལྟའི་ཆ་ལ་ཡིན་ན་སློབ་ཕྲུག་གི་གྲངས་འབོར་དང་གང་ཅིའི་ཐོག་ནས་ད་ལྟའི་ཆ་ལ་ཅིག་གི་ངོམ་ཆོག་པ་འདྲ་བོ་ཞིག་གནས་སྟངས་དེ་འདྲ་ཅིག་ག་ལ་ཡོད། ད་ལྟ་ང་ཚོ་མཐོ་རིམ་རིག་གནས་འཛིན་གྲྭ་བཞི་བྱས། དེའི་ནང་ལོགས་ལ་སློབ་ཕྲུག་108་འདྲ་བོ་ཅིག་བྱས། དེ་ནས་ཟུར་སྦྱོང་གི་སྡེ་ཚན་ཅིག་བྱས། དེའི་ནང་ལ་སློབ་ཕྲུག་15་བྱས། དེ་ནས་ད་ལྟ་2016་དུ་བ་ནས་ནི་ང་ཚོ་དུ་དབུ་འཛུགས་གནང་བྱས། དེ་འདྲ་གཙུག་ལག་རབ་འབྱམས་པའི་སྡེ་ཚན། ལོ་རྒྱུས་གཙུག་ལག་རབ་འབྱམས་པ། ད་ནང་བཞིན་གྱི་རྩོམ་རིག་གཙུག་ལག་རབ་འབྱམས་པ། ཨ་ནི་ཕྱིས་སུ་དེ་འདྲ་སྐད་བརྡ་རིག་པའི་གཙུག་ལག་རབ་འབྱམས་པ་བྱས་བྱས། གཙུག་ལག་རབ་འབྱམས་པའི་གི་ད་ལྟའི་ཆ་ལ་ནང་ལོགས་ལ་ཡིན་ནའི་སློབ་ཕྲུག་ཕལ་ཆེར་13་14་དེ་འདྲའི་འདྲ་བོ་ཅིག་གྲངས་འབོར་དེ་འདྲའི་ཅིག་ཡོད། འདི་ནས་ང་ཚོ་དེ་འདྲ་ཕྱི་རྒྱལ་གྱི་སློབ་མ་ད་བོད་པའི་གི་སྐད་ཡིག་གཙོ་བོ་བྱས་པའི་གི་ཨ་ནི་ནང་ཆོས་སློབ་གཉེར་གནང་མཁན་གྲངས་འབོར་ཇེ་མང་དུ་འགྲོ་བསྡད་ཀྱི་ཡོད་རེད། ད་འདི་གཙོ་བོ་སྐྱབས་མགོན་ཡིད་བཞིན་ནོར་བུ་དང་བླ་ཆེན་རྣམ་པ་ཚོ་གི་འདུག་བཀའ་དྲིན་འདུག་ཆགས་ཀྱི་ཡོད་རེད། བྱས་ཙང་ཕྱི་རྒྱལ་གྱི་སློབ་མའི་གི་གྲངས་འབོར་དེ་ད་ལྟའི་ཆ་ལ་ད་ང་ཚོ་སྔོན་མ་ཡང་དུས་ཚོད་གཅིག་ལ་ཡིན་ན་ཁོང་ཚོ་ཉུང་ཤས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཡིན་ན་ཁོང་ཚོ་གྲངས་ཀ་ག་ལ་གང་འཚམ་ཅིག་ཡ་མཐོ་བོ་འདྲ་བོ་ཆགས་བྱས་50་ང་གྲངས་བཟོ་འདྲ་ཅིག་འདུག་བྱས། ཨ་ནི་དེ་ཡང་རྒྱལ་ཁབ་21་གི་འདུག་སློབ་ཕྲུག་དེ་ལ་བོད་པའི་སྐད་ཡིག་གཙོ་བོ་བྱས་པའི་གི་ཨ་ནི་ནང་ཆོས་རྨང་གཞིའི་གི་དེ་འདྲའི་སློབ་སྦྱོང་གནང་བསྡད་ཀྱི་ཡོད། དེ་བྱེད་དུས་ད་ལྟའི་ཆ་ལ་ང་ཚོ་བསྡོམས་པའི་གི་ད་སློབ་ཕྲུག་ཕལ་ཆེར་220་ཡས་མས་བཟོ་འདྲ་ཅིག་དེ་ལ་སློབ་སྦྱོང་གནང་བསྡད་ཀྱི་ཡོད། དེ་ནས་དགེ་རྒན་ལས་བྱེད་དུ་བསྡོམས་པ་ཡིན་ན་ང་ཚོ་200་ཕལ་ཆེར་50་ང་གྲངས་བཟོ་འདྲ་ཅིག་དུ་ཆགས་བསྡད་ཀྱི་ཡོད། དེ་ཅིག་ཞུ་ཡས་ཡིན། ཨ་ནི་དེ་ནས་ད་ད་ལྟ་ས་རཱ་མཐོ་སློབ་ཀྱི་སྤྱི་བཏང་གི་སྤྱི་ཚོགས་ནང་ལོགས་ལ་བོད་པའི་སྐད་ཡིག་དང་ད་ནང་བཞིན་གྱི་ནང་ཆོས་འབྲེལ་བའི་གི་ཟབ་སྦྱོང་དང་འོས་སྦྱོང་དང་དེ་འདྲའི་ད་ལྟ་བར་དུ་ཇེ་མང་ཅིག་ཏུ་གོ་སྒྲིག་ཞུས་བསྡད་ཀྱི་ཡོད་རེད། འདི་དང་མཉམ་དུ་ད་ང་ཚོ་དེ་འདྲ་ས་རཱ་གི་གཞོན་ནུ་གི་རུ་ཁག་ནས་ཡིན་ན་ཡང་ཨ་ནི་ཅིག་གི་འཛིན་སྐྱོང་ལ་དུ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་དེ་འདྲ་ལོ་ལྟར་ཞིག་གི་དེ་བོད་རིག་པའི་གི་བགྲོ་གླེང་དེ་དུ་གོ་སྒྲིག་ཞུ་ཡས་དང་། དེ་ཡང་ཨ་ནི་གང་ལྟར་བརྗོད་གཞི་ག་རེ་ཡིན་པ་ཡིན་ནའི་གང་ལྟར་བོད་པའི་གི་སྐད་དང་རིག་གཞུང་གི་དང་ཐད་ཀར་འབྲེལ་བ་ཡོད་པ་དང་། ཨ་ནི་ཅིག་གི་ད་ལོ་འདྲ་བོ་ཆ་བཞག་པ་ན་གསར་འགྱུར་མེ་ལོང་དེ་གི་ཨ་ནི་དུ་ལོ་100་འཁོར་གྱི་ཡོད་ཙང་ཨ་ནི་དུ་བགྲོ་གླེང་དེ་དུ་གོ་སྒྲིག་ཞུ་གི་ཡོད་རེད། འདིའི་ནང་ནས་ད་ད་ལོ་དུ་ང་ཚོ་ཡོངས་གྲགས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་དུ་གསལ་བསྒྲགས་དང་སྦྲགས་བྱས་ང་ཚོ་གི་བྱམས་བརྩེའི་ལོ་དུ་གོ་སྒྲིག་ཞུ་གི་ཡོད་རེད། ད་རེས་ཀྱི་དེ་འདྲ་དེ་བོད་རིག་པའི་གི་བགྲོ་གླེང་འདིའི་ནང་ལ་གཙོ་བོ་ད་གསར་འགྱུར་མེ་ལོང་འདི་ལོ་100་འཁོར་བའི་གི་དུས་དྲན་སྲུང་བརྩི་བཟོ་འདྲ་ཅིག་ད་གང་ལྟར་ངོ་བོ་བྱས་བྱས་བགྲོ་གླེང་འདི་གོ་སྒྲིག་ཞུ་གི་ཡོད་རེད་དེ། འདིའི་ནང་ལོགས་ལ་ཡིན་ན་ཡང་སྐྱབས་མགོན་ཡིད་བཞིན་ནོར་བུ་གི་ད་གང་ལྟར་མཛད་པ་འཕྲིན་ལས་དང་འབྲེལ་བའི་ཐོག་ནས་ཡང་ཨ་ནི་ཡང་ཅིག་གི་ གཏམ་བཤད་དང་ད་ནང་བཞིན་གྱི་བགྲོ་གླེང་དང་དེ་འདྲའི་ཡང་དེ་བརྗོད་གཞི་དེ་འདྲའི་བཞག་དེ་འདྲ་བྱས་ཡོད་རེད། འོ་དེ་འདྲ་ཅིག་ད་རེས་ངས་དེ་ཞུ་ཡས་ཡིན། རྩ་བའི་གི་ཆ་ནས་ད་ང་ཚོ་དེ་ཚོགས་འདུ་དེ་ཉི་མ་གསུམ་ཆགས་འགྲོ་གི་ཡོད་རེད། དེའི་ནང་ལོགས་ལ་ད་ང་ཚོ་ཕར་ཚུར་མཁས་དབང་རྣམ་པ་ཚོ་སྐུ་ངལ་འཛེམས་མེད་ཀྱི་ཐོག་ནས་དེ་ཆིབས་བསྒྱུར་གནང་བ་དང་ད་ནང་བཞིན་གྱི་དམིགས་བསལ་གྱི་ད་ང་ཚོ་སྤྱི་བཏང་གི་སྤྱི་ཚོགས་ཀྱི་ནང་ལོགས་ལ་དེ་འདྲ་སྐད་ཡིག་དང་རིག་གནས་རྒྱུན་འཛིན་བྱེད་ཡས་དང་འབྲེལ་བའི་ཐོག་ནས་དཀའ་ངལ་ཅིག་འདུག་མང་པོ་ཅིག་གི་འཕྲད་ཀྱི་འདུག་དང་འཕྲད་ཀྱི་ཡོད་པ་དེ་འདྲའི་གི་གཏམ་བཤད་དང་ད་ཅིག་བཀའ་མོལ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་ཡང་ད་རྒན་པ་དེ་འདྲ་ང་ཚོ་མཁས་དབང་རྣམ་པ་ཚོ་དེ་འདྲ་ང་ཚོ་གི་དེ་འདྲའི་གི་སློབ་མ་ཚོ་གི་འགན་བཞེས་བྱས་ཨ་ནི་དེ་ཚོ་ལ་གལ་ཆེ་དོན་ཆེ་བརྩིས་བྱས་ཨ་ནི་དེ་དངོས་སུ་ཆིབས་བསྒྱུར་གནང་བྱས་ཨ་ནི་ཁོང་ཚོ་མཉམ་དུ་འདུག་སེ་མ་སོ་སོ་གི་བརྗོད་གཞི་དང་འབྲེལ་བའི་ཐོག་ནས་གཏམ་བཤད་གནང་ཡ་དང་ད་ག་ནང་བཞིན་གྱི་དེ་བཞུགས་པའི་བརྒྱུད་རིམ་འདི་ལ་སློབ་མ་ཚོ་གི་ད་དྲི་བ་དང་འདི་ཚོ་ལ་ཅིག་གི་ལན་གནང་ཡ་དང་གང་ལྟར་ལམ་སྟོན་གནང་ཡ་དང་འདི་ཚོ་དཔེ་མི་སྲིད་ཀྱི་ད་ལྟའི་ཆ་ལ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ང་ཚོ་ག་རེ་ཡིན་པ་ཡིན་ནའི་གང་ལྟར་རྒྱུན་འཛིན་ཡས་ཀྱི་ཆེད་དུ་མི་རབས་རྒན་པས་ཀྱི་མི་རབས་གཞོན་པ་ལ་མ་ཅིག་གི་ལམ་སྟོན་དང་ཨ་ནི་ཅིག་གི་འདི་མེད་པ་ཡིན་ན་རྒྱུན་འཛིན་གྱི་ལས་ཀ་འདི་ཧ་ལམ་ཧ་ལམ་ཡོང་ཐུབ་པའི་ཅིག་ཡོད་རེད་བསམ་གྱི་མི་འདུག་རེད་བ། བྱས་ཙང་ད་ལྟའི་ཆ་ལ་རྩ་བའི་གི་ང་ཚོ་གི་སྤྱི་ཚོགས་ཀྱི་དཀའ་ངལ་གཅིག་ག་རེ་ཆགས་སོང་ད་མི་རབས་རྒན་པ་ཚོ་ག་ལེ་ག་ལེ་དུ་མ་རྫོགས་འགྲོ་ཡས་ཀྱི་གནས་སྟངས་གཅིག་ཆགས་འགྲོ་བ་དེ་དཔེ་མི་སྲིད་ཀྱི་ང་ཚོ་སྤྱི་ཚོགས་ལ་ཡིན་ན་གྱོང་གུད་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟའི་ཆ་ལ་སྐྱབས་མགོན་ཡིད་བཞིན་ནོར་བུ་གི་བཀའ་དྲིན་གྱིས་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་རབས་རྒན་པའི་གི་ནང་ལོགས་ནས་ཨ་ནི་མི་ཐོག་གཉིས་པ། དང་པོ་གཉིས་པ་དེའི་ནང་ལོགས་ལ་ཡིན་ནའི་ད་ལྟ་ག་ལ་གང་འཚམ་ཅིག་ད་ལྟ་བཞུགས་བསྡད་ཡོད་རེད། ཨ་ནི་ཁོང་རྣམ་པ་གི་ད་གང་ལྟར་ཤེས་བྱ་ཡོན་ཏན་འདི་ང་ཚོ་གི་གཞོན་སྐྱེས་ཁག་ལ་མ་ད་རྩིས་སྤྲོད་གནང་ཡས་ཨ་ནི་ལམ་སྟོན་གནང་ཡས་འདི་དཔེ་མི་སྲིད་ཀྱི་དུས་ཚོད་ཀྱི་ཆ་ནས་གནད་འགག་ཅིག་ཆགས་ཀྱི་འདུག་ཨ་ནི་རྣམ་པ་ཚོ་དེ་ད་རེས་ཆིབས་བསྒྱུར་གནང་བ་དེ་ལ་ད་ག་རང་འདི་འདྲའི་ཅིག་གི་ངོས་འཛིན་དང་རེ་བ་ཅིག་གི་ཐོག་ནས་ཕེབས་ཡོད་རེད་བསམ་གྱི་འདུག་བྱས་ཙང་ང་རང་དེ་རྩ་བའི་གི་རིག་གནས་དང་འདི་འདྲའི་ཐོག་ལ་གས་ཤེས་ཀྱི་མེད་དེ་ཡིན་པ་ཡིན་ནའི་ཅིག་གི་འདི་འདྲའི་ཐོག་ལ་ལས་ཀ་བྱེད་བསྡད་མཁན་ཅིག་ཡིན་པའི་ཆ་ནས་དཔེ་མི་སྲིད་ཀྱི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཐུགས་རྗེ་གནང་། ལགས་སོ། སློབ་སྤྱི་ལགས་ཐུགས་རྗེ་གནང་། མཛད་རིམ་ལྔ་པ་ས་རཱ་གཞོན་ནུ་ཚོགས་གཙོ་པད་མ་རྣམ་རྒྱལ་ལགས་ནས་བགྲོ་གླེང་ཚོགས་འདུའི་དགོས་དམིགས་ངོ་སྤྲོད་གནང་རྒྱུ། བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་པོ་རྒྱུན་དུ་མཆོད་པ་ཡིས། དཀོན་མཆོག་གསུམ་གྱི་ཞལ་ལ་མཆོད་པ་ཕུལ། མཁས་མཆོག་ཡོངས་ཀྱི་མཛད་བཟང་ཁྱེད་གཅིག་པུས། བདག་གིར་བཞེས་ནས་ཐུབ་བསྟན་ཡིད་ནོར་མཆོག་རིས་མེད་འཛིན་སྐྱོང་སྤེལ་ལ་མཐུ་ཐོབ་པ། འཇམ་དཔལ་ངག་གི་དབང་པོར་གསོལ་བ་འདེབས། ཞེས་གོང་ས་ལྷ་མི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཤིས་པ་བརྗོད་པའི་མཆོད་བརྗོད་སྔོན་དུ་བཏང་བའི་ཐོག་ནས། ད་རིང་ས་རཱ་བོད་རིག་པའི་བགྲོ་གླེང་གི་ཚོགས་འདུའི་དབུ་འབྱེད་ཀྱི་མཛད་སྒོར་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོ། བོད་མིའི་ཁྲིམས་ཞིབ་ཁང་གི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་སྐུ་ངོ་ཡེ་ཤེས་དབང་མོ་ལགས་དང་། དམིགས་བསལ་སྐུ་མགྲོན་གྱི་གཙོ་བོ་དེ་སྔའི་རྩེ་དྲུང་དང་ཤེས་བྱ་རྩོམ་སྒྲིག་པ་ཟུར་པ་དཔལ་ལྡན་དགའ་ལྡན་ཕོ་བྲང་གི་བོད་དྲུང་སྐུ་ངོ་བྱམས་པ་བསྟན་འཛིན་ལགས། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་རྒན་པ་སངས་ཚེ་རིང་མཆོག་དབུས་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བསོད་ནམས་ཚེ་རིང་མཆོག་བོད་ཀྱི་ཐེབས་རྩའི་འགན་འཛིན་ཤེས་རབ་འོད་ཟེར་ལགས། ས་རཱ་བོད་ཀྱི་གཞོན་ནུ་རུ་ཁག་གི་སློབ་སྟོན་པ། ས་རཱ་མཐོ་རིམ་སློབ་གཉེར་ཁང་གི་གཙུག་ལག་སློབ་དཔོན་ཆེན་མོ་འབུམ་རམས་པ་གཙང་ཕྲུག་སྟོབས་ལགས། ད་ཐེངས་བགྲོ་གླེང་གི་ཚོགས་འདུར་གདན་ཞུ་བཞིན་ཆིབས་བསྒྱུར་བསྐྱངས་པའི་མཁས་དབང་རྣམ་པ། གསར་ཁང་ཁག་ནས་མགྲོན་འབོད་བཞིན་ཆིབས་བསྒྱུར་བསྐྱངས་པའི་གསར་འགོད་པ། དེ་ག་ནང་བཞིན་གྱི་ཚོགས་བཅར་བ་ཡོངས་ལ་ཐོག་མའི་ཆ་ལ་ཁམས་བདེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ས་རཱ་གཞོན་ནུ་རུ་ཁག་ནས་ཕྱི་ལོ་2002ཟླ་བ་3པའི་ཚེས་20ཉིན་དབུ་བརྙེས་པ་དང་། ས་རཱ་བོད་རིག་པའི་བགྲོ་གླེང་ནས་ཕྱི་ལོ་2006ནས་འགོ་ཚུགས་ཤིང་། ད་བར་བོད་རིག་པ་དང་འབྲེལ་བའི་བགྲོ་གླེང་དང་། ཟབ་ཁྲིད་ཚོགས་འདུ་ཚར་17ཚོགས་ཟིན་པ་དང་། བོད་རིག་པའི་བགྲོ་གླེང་གི་ཚོགས་འདུའི་བརྗོད་གཞི་ནི་ལོ་རྒྱུས་དང་བརྡ་སྤྲོད། རྩོམ་རིག་ནང་པའི་ལྟ་གྲུབ། སྨན་རྩིས་ཟློས་གར། ཡུལ་སྲོལ་དམངས་སྲོལ་གོམས་གཤིས་བཅས་བོད་དང་འབྲེལ་བ་ཟབ་པའི་གལ་ཆེའི་བརྗོད་གཞི་སྣ་ཚོགས་ཤིག་གཏན་འབེབས་བྱེད་བཞིན་ཡོད་ལ། རིག་ཚན་བྱེ་བྲག་པ་སོ་སོའི་ཐོག་ལ་ཆེད་ལས་མཁས་པ་གདན་ཞུས་ཀྱི་གཏམ་བཤད་དང་། ཚོགས་ཞུགས་པ་ཚོགས་བཅར་ཡོངས་ནས་ཕན་ཚུན་བསམ་ཚུལ་བསྡུ་ལེན་དང་དྲི་ལན་གྱི་རྣམ་པའི་ངང་ནས་ཨ་ནི་གྲོས་བསྡུར་བགྲོ་གླེང་གྲོས་བསྡུར་ལྷུག་པོ་བྱེད་བཞིན་ཡོད་ཞུ་ཡ་དང་། ད་ཐེངས་ཚོགས་འདུ་འདིའི་བརྗོད་གཞི་ནི། འདི་ལོ་འབའ་བུ་མཐར་ཕྱིན་ལགས་ཀྱིས་གསར་བཏོན་གནང་བའི་གསར་འགྱུར་མེ་ལོང་བཏོན་བྱས་ཨ་ནི་མི་ལོ་100་འཁོར་གྱི་ཡོད་པ་སོང་། ཁོང་གིས་གསར་བཏོན་གནང་བའི་གསར་འགྱུར་མེ་ལོང་ལ་རྗེས་དྲན་དང་སྦྲགས། བོད་ཀྱི་གསར་འགྱུར་རྩོམ་སྒྲིག་དང་སྙན་སྒྲོན་བཅར་འདྲི་ཞུ་སྐབས། བརྗོད་བྱ་དང་སྐད་བརྡ་དག་ཚད་ལྡན་ཡོང་ཐབས་ལ་ཡིད་གཟབ་དང་། དོ་སྣང་གང་དགོས་མིན་གྱི་ཐད་ལ་གོ་སྒྲིག་ཞུས་པ་ཞིག་ཏུ་ཆགས་ཡོད་ཞུ་ཡ་བྱས། ད་ཐེངས་ཉིན་དང་པོ་གསར་འགྱུར་མེ་ལོང་ལས་འཕྲོས་ཏེ་རྒྱལ་བའི་གོ་སྟོན་སྲུང་བརྩི་ཞེས་གསར་འགྱུར་མེ་ལོང་ནང་ལ་རྒྱལ་བ་སྐུ་ཕྲེང་13་པ་དང་12་པ་རྣམ་གཉིས་ཀྱི་སྐུ་ཡི་མཛད་པ་ཇི་འཁོད་ཀྱི་སྐོར་ལ་དང་། དེ་ནས་ཉིན་གཉིས་པ་གསར་འགྱུར་མེ་ལོང་དང་འབྲེལ་བའི་བགྲོ་གླེང་ཚོགས་འདུ། ཉིན་གསུམ་པ་ད་ལྟའི་བོད་ཡིག་གསར་འགྱུར་སྙན་སྒྲོན་དང་རྩོམ་སྒྲིག་བཅར་འདྲི་བཅས་ཀྱི་ཆུ་ཚད་ཡར་རྒྱས་སྐོར་གཏོང་ཕྱོགས་སྐོར་ལ་གོ་སྒྲིག་ཞུས་ཡོད་ཞུ་ཡ་དང་། གསར་འགྱུར་མེ་ལོང་ནི་སྤྱི་ལོ་1925་ནས་སྤྱི་ལོ་1963་བར་ཁུ་ནུ་བ་འབའ་བུ་མཐར་ཕྱིན་ལགས་ཀྱིས་ཞི་གཡོག་བཀའ་བློན་སྦུག་ཏུ་གནས་སྡོད་བོད་མི་འགས་བོད་ཡིག་ཐོག་གསར་བཏོན་ཞུས་པ་ཞིག་ཆགས་ཀྱི་འདུག་ཞུ་ཡ་བྱས། གསར་ཤོག་འདི་སྤྱི་ལོ་1925་ནས་སྤྱི་ལོ་1959་བར། རྒྱལ་བ་ཡབ་སྲས་དང་གཙོས་བོད་ཀྱི་འགོ་དམངས་ཡོངས་ཀྱིས་འཛམ་གླིང་གི་དུས་འགྱུར་ལ་དུས་ཐོག་ཏུ་གཟིགས་ཞིབ་གནང་སའི་གི་མེ་ལོང་གཅིག་པུ་ལྟ་བུ་དེ་གྱུར་ཡོད་འདུག་ཞེས། ནང་དོན་གཙོ་བོ་འདི་ལ་གསར་འགྱུར་དང་ཚོང་། རིག་རྫས་པར་རིས་ལོ་རྒྱུས་གནས་སྐོར་ལམ་ཡིག་སོགས་བཀོད་པ་དང་། དེ་ཡིས་ཨ་ནི་བོད་ཀྱི་མཐོ་རིམ་ཆབ་སྲིད་པ་དང་ཚོང་པ་གནས་སྐོར་བ་སོགས་ལ་ཕན་པ་ཧ་ཅང་ཆེན་པོ་བྱུང་འདུག་བོད་པས་ཇི་སྙེད་ཅིག་པར་སྐྲུན་ཞུས་པ་དང་བོད་ཀྱི་རིག་གཞུང་སྲུང་སྐྱོབ་དང་ཉར་ཚགས་ཐོག་ཕན་ཐོགས་ཆེན་པོ་བྱུང་ཡོད། དེར་བརྟེན། འདི་ལོ་གསར་འགྱུར་མེ་ལོང་དུ་བཏོན་ནས་མི་ལོ་100་འཁོར་གྱི་ཡོད་པའི་དུས་སྐབས་དང་བསྟུན་ང་ཚོས་རྡོ་རྗེ་མཐར་ཕྱིན་ལགས་གཙོས་པའི་དངོས་ཤུགས་གང་ནས་ཀྱང་ཕྱག་ལས་གནང་མཁན་ཡོངས་ལ་བཀའ་དྲིན་རྗེས་དྲན་དང་ཨ་ནི་ཐུགས་རྗེ་ཆེ་ཞུའི་མཚོན་ཆེད་དུ་སྐབས་18་པའི་ས་རཱ་བོད་རིག་པའི་བགྲོ་གླེང་གི་བརྗོད་གཞི་གཏན་འབེབས་ཞུས་པ་ལགས་ན། ཨ་ནི་བགྲོ་གླེང་ཚོགས་འདུ་དེ་གདན་ཞུ་གནང་བའི་མཁས་པ་དང་ཚོགས་བཅར་བ་ཡོངས་ཐུགས་ཁུར་ཆེ་བཞེས་ཡོང་བའི་སྐྱབས་འཇུག་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཛད་རིམ་དྲུག་པ། ས་རཱ་གཞོན་ནུ་ཚོགས་གཙོ་པད་མ་རྣམ་རྒྱལ་ལགས་ནས་དེ་སྔའི་བརྩེ་དུང་དང་ཤེས་བྱ་རྩོམ་སྒྲིག་པ་ཟུར་པ་དགའ་ལྡན་ཕོ་བྲང་གི་བོད་ཕྲུག་སྐུ་ངོ་བྱམས་པ་བསྟན་འཛིན་མཆོག་ལ་སམ་བྷོ་ཊ་བུམ་པའི་རྩོམ་སྒྲིག་གཟེངས་རྟགས་འབུལ་རྒྱུའི་ཁྱབ་བསྒྲགས་དང་སྐུ་ངོ་མཆོག་གི་ལོ་རྒྱུས་རགས་བསྡུས་ངོ་སྤྲོད་གནང་རྒྱུ། སྐུ་ངོ་བྱམས་པ་བསྟན་འཛིན་ལགས་ནི་ཕྱི་ལོ་1936་ལོར་ལྷ་སར་སྐུ་འཁྲུངས། དགུང་ལོ་9་ལ་སོན་སྐབས་ཕ་མཛོ་པའི་གོང་བའི་སློབ་གྲྭར་ཕེབས་ཏེ་ཨ་ནི་བོད་ཡིག་སློབ་སྦྱོང་གནང་། དགུང་ལོ་16་ལ་སོན་སྐབས་སེར་བྱེས་གཙང་པ་ཁང་ཚན་ལ་ཆོས་ཞུགས་ཀྱིས་འདོན་ཆོས་སློབ་གཉེར་གནང་། དགུང་ལོ་23་ལ་ཕེབས་སྐབས་བོད་གཞུང་དགའ་ལྡན་ཕོ་བྲང་པ་ཆེན་པོའི་གཞུང་ཞབས་ཀྱི་རྩེ་དྲུང་ལ་གསར་འབྱེད་ཞུས། དགུང་ལོ་24་ཕྱི་ལོ་1959་ལོར་བོད་རང་དབང་སྒེར་ལངས་ཚོགས་པའི་ཚོགས་འདུ་རིམ་པར་ཞུགས་པ་མ་ཟད། དམག་འཁྲུག་དངོས་སུ་ལངས་སྐབས་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་གི་གསུང་ཆེན་འགན་འཁུར་ཡང་གནང་། དེའི་རྗེས་རྒྱ་དམག་ནས་འཛིན་བཟུང་གིས་བོད་དམག་ཁུལ་ཁང་གི་བཙོན་ཁང་དུ་བཅུག་སྟེ་སྤྱི་མཚུངས་མནར་གཅོད་མྱོང་དགོས་བྱུང་ཡོད། དགུང་ལོ་25་ཕྱི་ལོ་1960་ཟླ་བ་དང་པོའི་ཚེས་15་ཉིན་མི་མང་གི་ཚོགས་ཆེན་བསྡུ་སྐོང་ཐོག་ངོ་ལོག་ཟིང་འཁྲུག་གི་རྐང་འཛིན་པའི་ཉེས་དམིགས་ཐོག་དུས་བཀག་བཙོན་འཇུག་ལོ་12་དང་། སྲིད་དབང་ལོ་གསུམ་འཕྲོག་པའི་ཉེས་ཆད་བཏང་། དེ་ནས་བཙོན་ཁང་ཁག་ཁ་ཤས་སུ་ངལ་རྩོལ་བསྒྱུར་བཀོད་ལོ་12་དང་དགུང་ལོ་36་ཐོག་ལོ་ཚད་གཙང་སྟེ་ལས་མིར་གྱུར་ཡོད་ཀྱང་དོན་དུ་བཙོན་ཁང་གི་ལྟ་རྟོག་འོག་ངལ་རྩོལ་བསྒྱུར་བཀོད་ལོ་10་བཅས་ཁྱོན་མི་ལོ་22་སྲིད་དབང་སྒེར་འཛིན་གྱི་མནར་གཅོད་འོག་བོད་རྒྱལ་ཁབ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་ཞེན་ལྷག་བསམ་དད་བཀུར་གྱི་ལངས་ཕྱོགས་འཆི་བའི་སྲོག་ལ་ཐུག་ཀྱང་མི་འདོར་བའི་དམ་བཅའ་བརྟན་པོ་བཟུང་ནས་བཞུགས་གནང་མཛད་ཡོད། དེའི་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་གཞུང་གི་ཐུགས་རྗེའི་གཟི་འོད་ལ་བརྟེན་ནས་བོད་མི་ཆབ་སྲིད་བཙོན་པ་དང་ངལ་རྩོལ་བསྒྱུར་བཀོད་པ་ཡོངས་རྫོགས་གློད་གྲོལ་བྱུང་བ་དང་བསྟུན་ཁོང་ཡང་དེ་དུས་གློད་གྲོལ་བྱུང་ཡོད། སྤྱི་ལོ་1983་ཟླ་བ་དགུ་པའི་ནང་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་དྲོན་མོ་གལ་ཆེར་ཐོབ། དེའི་རྗེས་བཀའ་ཤག་གི་བཀའ་འབྲེལ་རྒྱ་དམག་གིས་བོད་ལ་བཙན་འཛུལ་བྱས་པ་ནས། དམག་འཁྲུག་གི་དུས་སྐབས་དང་བཙོན་ཁང་ནང་སོགས་སུ་བོད་མི་དུས་མིན་རྐྱེན་འདས་སུ་སོང་བའི་ལོ་རྒྱུས་འཚོལ་བསྡུ་ཕྱོགས་སྒྲིག་གི་ལས་ཀར་ཞུགས། སྤྱི་1984་ཟླ་བ་བདུན་པར་ དྲིལ་བསྒྲགས་ལས་ཁུངས་ཀྱི་ཤེས་བྱ་གསར་ཤོག་གསར་འགོད་པ་གནས་རིམ་བརྒྱད་པའི་འགན་དྲུང་དུ་བསྐོ་བཞག་བྱུང་། རིམ་པས་ཤེས་བྱ་རྩོམ་སྒྲིག་པའི་ལས་འགན་རང་བཞིན་གྱིས་ཕྲག་ཐོག་ཏུ་བབས་ཏེ། གསར་འགྱུར་འཚོལ་སྡུད་དང་རྩོམ་སྒྲིག་ཞུ་དག་བཅས་ཀྱི་ལས་འགན་མི་གཅིག་གིས་བསྒྲུབས་ཏེ། སྐབས་རེ་རེས་གཟའ་ཉི་མའི་ངལ་གསོའི་སྐབས་སུ་ཡང་ཕྱག་ལས་གནང་དགོས་པ་སོགས་བྱུང་ཡོད། ཐོག་མར་ཤེས་བྱ་གསར་ཤོག་འདོན་གྲངས་1500་སྐོར་ཡིན་པ་ནས་རིམ་པས་3000་བརྒལ་བའི་བར་འཕར་ཆ་བྱུང་ཡོད། སྤྱི་ལོ་1998་ལོར་ང་ཕོད་ངག་དབང་འཇིགས་མེད་ཀྱིས་སྤྱི་ལོ་1959་ལོའི་གསུམ་བཅུའི་དོན་རྐྱེན་སྐོར་རྫུན་གླེང་ཡང་བསྐྱར་བྱེད་དགོས་དོན་གང་ཡིན་ནམ་ཞེས་པའི་རྩོམ་ཡིག་ཞིག་སྤེལ་བར། རྒྱ་ནག་པེ་ཅིང་དུ་ཡོད་པའི་བོད་རིགས་ཚོའི་ཁྲོད་དུའང་དམིགས་བསལ་གྱི་ཤུགས་རྐྱེན་ཆེན་པོ་བྱུང་སྟེ་རྒྱབ་སྐྱོར་ཐོབ་ཡོད། རྒྱ་ནག་གཞུང་ནས་ཀྱང་རྩོམ་ཡིག་དེར་དོ་སྣང་ཆེན་པོ་བྱས་ཏེ། དེའི་རྗེས་རྒྱ་ནག་གཞུང་ཕྱོགས་ནས་བཏོན་པའི་བོད་ལྗོངས་ལོ་རྒྱུས་གོ་བབ་དཔྱད་ཞིབ་ཅེས་པའི་དེབ་ཆེན་སྟོད་སྨད་གཉིས་འདོན་སྤེལ་བྱས་པའི་དེབ་སྟོད་ཆའི་འགོ་བརྗོད་ནང་ཁོང་གི་རྩོམ་ཡིག་ནང་དོན་དུམ་བུ་གཅིག་བཀོད་དེ་མིང་སྨོས་ཀྱིས་སྐྱོན་བརྗོད་བྱས་འདུག། མདོར་ན་ཁོང་ནི་བཙན་བྱོལ་དུ་ཕེབས་རྗེས་བོད་གཞུང་ཕྱི་དྲིལ་ལས་ཁུངས་ཀྱི་ཤེས་བྱ་རྩོམ་སྒྲིག་པའི་ལས་ཁུར་རྒས་ཡོལ་སྔ་ཕྱི་དང་བསྐྱར་ལོ་གཉིས་བཅས་ཁྱོན་བསྡོམས་མི་ལོ་17་དང་། སྤྱི་ལོ་2001་ཟླ་བ་8་པ་ནས་སྐུ་སྒེར་ཡིག་ཚང་དུ་ཞབས་ཞུ་བྱས་ཏེ་ད་བར་མི་ལོ་24་བཅས་སོང་བ་ཁྱོན་བསྡོམས་མི་ལོ་41་རིང་རང་ནུས་གང་ཡོད་ལྷག་བསམ་རྣམ་དག་གིས་ཞབས་འདེགས་ཞུས་ཡོད། ཐོག་མར་སྤྱི་ལོ་1958་ལོར་གཞུང་ཞབས་ཞུས་ཏེ་ད་བར་མི་ལོ་64་ཕེབས་ཀྱི་ཡོད། ད་ཆ་ཁོང་དགུང་ལོ་90་ལ་ཕེབས་ཡོད་ཀྱང་དཔལ་ལྡན་དགའ་ལྡན་ཕོ་བྲང་གི་བོད་དྲུང་གི་ཞབས་ཕྱི་ཞུ་མུས་བཅས་ཀྱི་ངོ་སྤྲོད་སུ། ད་ལན་ང་ཚོ་ས་རཱ་གཞོན་ནུ་མཐོ་སློབ་གཞོན་ནུ་རུ་ཁག་གི་ངོས་ནས་ཨ་ནི་བོད་ཀྱི་སམ་བྷོ་ཊའི་བུམ་པའི་རྩོམ་སྒྲིག་པའི་གཟེངས་རྟགས་ཞེས་སྐུ་ངོ་བྱམས་པ་བསྟན་འཛིན་ལགས་ལ་ཁོང་ལ་ཆེ་བསྟོད་ཀྱི་ཆེད་དུ་དེ་འདྲའི་བྱ་དགའ་ཅིག་ཨ་ནི་གསར་གཏོད་དང་དེ་ནས་བྱས་རྗེས་ཨ་ནི་གཞོན་ནུ་རྒྱུན་ལས་ཀྱི་རྒྱུན་རིང་རིམ་པའི་ངོས་ནས་ཨ་ནི་རྒྱུན་འགྱངས་ཀྱིས་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་བྱས་པ་ཆེ་བའི་མི་སྣ་དང་ཕུལ་བྱུང་གི་མི་སྣ་རྣམས་ལ་ཁོང་རྣམས་ཀྱི་གཟེངས་བསྟོད་དང་བཀའ་དྲིན་རྗེས་དྲན་གྱི་ཆེད་དུ་འདུག་བྱ་དགའ་ཅིག་འདུག་གོ་སྒྲིག་ཞུས་ཡོད་ཞུ་ཡ་ཅིག་དང་། ད་ལན་སྐུ་ངོ་མཆོག་ནས་ནི་མི་ལོ་ཧྲིལ་པོ་64་ཙམ་ཅིག་ཨ་ནི་བཙན་བྱོལ་གཞུང་དང་བོད་གཞུང་དེ་ག་ནང་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞབས་ཕྱི་ཞུས་པ་འདི་ལ་ང་ཚོ་གཞོན་ནུའི་རྒྱུན་ལས་དང་ལམ་སྟོན་པ་མཆོག་ནས་ཨ་ནི་དམིགས་བསལ་གྱི་ཁོང་ལ་བཀའ་དྲིན་རྗེས་དྲན་དང་ཁོང་གི་བྱས་པ་ཅན་ལ་གཟེངས་བསྟོད་ཨ་ནི་མ་འོངས་རྒྱུན་སྐྱོང་པ་རྣམས་ཀྱི་མིག་དཔེར་བཅས་ཀྱི་ཆེད་དུ་ཨ་ནི་འདུག་གཏན་འབེབས་ཞུས་པ་ཆགས་ཀྱི་ཡོད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། མཛད་རིམ་བདུན་པ། སྐུ་མགྲོན་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་སྐུ་ངོ་ཡེ་ཤེས་དབང་མོ་མཆོག་ནས་དེ་སྔའི་རྩེ་དྲུང་དང་ཤེས་བྱ་རྩོམ་སྒྲིག་པ་ཟུར་པ་དགའ་ལྡན་ཕོ་བྲང་གི་བོད་དྲུང་སྐུ་ངོ་བྱམས་པ་བསྟན་འཛིན་མཆོག་ལ་སམ་བྷོ་ཊ་བུམ་པའི་རྩོམ་སྒྲིག་གཟེངས་རྟགས་གསོལ་སྩལ་གནང་རྒྱུ། སྐུ་ངོ་མཆོག་ཐུགས་རྗེ་གནང་། མཛད་རིམ་བརྒྱད་པ། དམིགས་བསལ་སྐུ་མགྲོན་སྐུ་ངོ་བྱམས་པ་བསྟན་འཛིན་མཆོག་ནས་གསར་འགྱུར་ལས་རིགས་ཀྱི་ནུས་པ་དང་དེ་འབྲེལ་རང་གི་མྱོང་བའི་གླེང་མོལ་འགའ་ཞིག་ཅེས་པའི་ལྗགས་རྩོམ་སྒྲོག་སྦྱང་གནང་རྒྱུ། དཔལ་ལྡན་ཁྲིམས་ཞིབ་པ་མཆོག་དང་། ཨ་ནི་ད་མཁས་དབང་རྣམ་པ་གཞན་ཨ་ནི་དེ་སློབ་གཉེར་གནང་མཁན་བློ་གསར་གཞོན་ནུ་རྣམས་ལ་ཡ་ཨ་ནི་ངས་རྒད་པོ་ངས་ཨ་ནི་ཚང་མ་ལ་ཡ་འཚམས་འདྲི་དོན་དུ་ཞུ་གི་ཡིན། ང་རང་ཆ་བཞག་ན་ད་ལྟ་ཁོང་གིས་ལོ་རྒྱུས་གསུངས་པ་ལྟར་རེད། ང་རང་ནི་གཞུང་ཞབས་ཞུས་ནས་བོད་ནང་གཞུང་ཞབས་ཞུས་ནས་ད་བར་ལ་ཡ་ལོ་67་རེ་བསྡད་འདུག་ག་གཞུང་ཞབས་རྙིང་ཤོས་ཆགས་ཡོད་རེད། འདྲ་ཡིན་ཙང་ནི་གཞུང་གི་ངོས་ནས་ད་ཕན་ཆད་སྒྲིག་གཞིའི་གནས་ཚུལ་རྐྱེན་པས་ང་རང་ཐོན་དུས་ག་ན་ལོ་17་མ་གཏོགས་གཞུང་གི་ལས་ཀ་བྱས་མ་རེད། བྱས་ཙང་སྒྲིག་གཞིའི་གནས་ཚུལ་རྐྱེན་པས་གཞུང་གི་ཕྱོགས་ནས་ཨ་ནི་འདི་སྲིད་ཞུ་དང་དེ་འདྲས་ག་གེ་ཡོད་མ་རེད། སྒྲིག་གཞིའི་གནས་ཚུལ་ཡིན་ནའི་ད་རེས་ཨ་ནི་ས་རཱ་བོད་ཀྱི་ཨ་ནི་གཞོན་ནུའི་ཐོག་ནས་ཨ་ནི་གོ་བ་གསལ་གསལ་གྱིས་ང་ད་རེས་ཨ་ནི་འདི་ཨ་ནི་བཟང་པོའི་གཟིགས་གསོལ་གནང་བ་དེ་ངས་བཀའ་དྲིན་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། འདི་ད་ང་གཅིག་པ་མ་རེད། བོད་ལ་དགའ་ལྡན་ཕོ་བྲང་གི་ཨ་ནི་གཞུང་ཞབས་ཞུས་པའི་ནང་ནས་ད་རེས་ཁ་སང་ཨ་ནི་བོད་ནང་ལ་ཡ་གཅིག་ལྷག་ཤག་འདི་སུ་རེད་ཟེར་ན་རིག་འཛིན་བསམ་གྲུབ་ལགས་ཟེར་མཁན་ཅིག་རེད། དེ་ནས་ཁེ་ན་ཌ་ལ་གཅིག་ལྷག་ཤག་དེ་ཤེལ་དཀར་གླིང་པ་ཚེ་དབང་རྣམ་རྒྱལ་ལགས་རེད། ཨ་མི་རི་ཀ་གཅིག་ལྷག་ཤག་དེ་སྟོད་ལུང་བསྟན་འཛིན་བཟང་པོ་ཟེར་རེད། རྡ་རམ་ས་ལ་ང་གཅིག་ལྷག་ཤག་ང་གཅིག་པོ་ད་དེ་སྔའི་གཞུང་ཞབས་མི་བཞི་ལས་བསྡད་ཡོད་མ་རེད། དེ་འདྲ་ཡིན་ཙང་དེ་རིང་ང་འདི་ན་ང་དེ་ང་ཚོ་ངའི་དེ་སྔའི་གཞུང་ཞབས་དེ་གའི་ཚང་མ་ལོག་ལ་ཡ་ན་ང་རང་ངོས་འཛིན་ཞུ་གི་ཡོད་ལ། བཀའ་དྲིན་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཞུ་གི་ཡིན། མ་ནས་རེ་ནས་འོ་ད་རྒན་ཁོང་ཤི་ཁ་ལ་མ་བས་བཀའ་དྲིན་ཆེན་པོ་གནང་སོང་། ཐུགས་རྗེ་གནང་ཞུ་གི་ཡིན། ད་རེས་ད་ངས་དེ་རྩོམ་ཡིག་ཅིག་དེ་སྔས་མ་བྲིས་པ་རེད། ད་དེ་ག་རེ་ཟེར་ན། ང་ཚོ་སྔས་མ་བོད་ཡིག་གི་གསར་འགྱུར་ལས་ཀ་བྱེད་མཁན་ཚོ་ལ་ཨ་ནི་ད་དཀའ་ངལ་ཞེ་དྲག་ཡོད་རེད་ད། ལས་ཕྱོགས་གཅིག་ནས་རང་གི་འདོད་ཚུལ་དང་ལས་ཀ་བྱེད་མ་ཐུབ། ཕྱོགས་གཞན་ཞིག་ནས་ཨ་ནི་མཐོང་ཆུང་ཞེ་དྲག་ཅིག་ཡོད་རེད། དཔེར་ན་ལྡི་ལི་ནས་ཨ་ནི་ཚེ་རིང་དབང་རྒྱལ་ཟེར་དབྱིན་ཇིའི་ཨ་ནི་བལ་ལན་རྒྱབ་བཞིན་ཡོད་ན་དབྱིན་ཇིའི་ཚགས་པར་དེ་ཡང་བཞག་རེད། ཁོ་རང་གིས་ག་རེ་བཤད་དགོས་རེད་ཟེར་ན། བོད་ཡིག་གི་གསར་འགྱུར་དེ་ཚོ་ཚད་དང་ལྡན་པ་རྩ་བ་ནས་མ་རེད། དེ་ག་རེ་ཟེར་ན། ཨོ་ཁོ་ཚོ་གསར་འགྱུར་གྱི་ཨ་ནི་སློབ་སྦྱོང་བྱེད་མྱོང་ཡོད་མ་རེད། བྱས་ཙང་ཚད་ལྡན་པ་ཡོང་ཡ་ཡོད་མ་རེད། ཤེས་བྱ་ཚགས་པར་ལ་ཆ་བཞག་ན་བླ་མའི་ཚགས་པར་རེད། དེ་རྒྱུ་མཚན་ག་རེ་ཟེར་ན་བོད་ཀྱི་ཆོས་དང་རིག་གཞུང་དང་བོད་ཀྱི་གོམས་གཤིས་དེ་ཚོ་འདི་ནང་བཀོད་བཞག་སྟེ་ཁོ་མ་ནོར་བ་བྱས་བྱས་བླ་མའི་ཚགས་པར་རེད། ངས་ཁོ་རང་ལན་རྒྱབ། ཁྱེད་རང་གི་བླ་མའི་ཚགས་པར་རེད་ཟེར་ནས་དམའ་འབེབས་བཏང་བ་དེ་ང་ཚོ་འདི་བསྟོད་བསྔགས་འགྲོ་གི་འདུག་ག་རེ་ཟེར་ན་ང་ཚོའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་རེད། དེ་འདྲ་ཡིན་དུས་ག་ནས་ཨ་ནི་བླ་མའི་ཚགས་པར་ཆགས་ན་དེ་བོད་མི་རིགས་ཀྱི་ཨ་ནི་རྣམ་པ་ཚུད་ཀྱི་ཡོད་པ་གསལ་པོ་མཚོན་པ་རེད་ཟེར་ཟེར། ཨ་ནི་དེ་ནས་ངས་ང་ཚོ་དེ་སྐབས་དེ་དུས་ག་ནས་གསར་འགོད་པའི་ཚོགས་ཆེན་ཚོགས་པ་རེད། དེ་ཁོ་ཚོས་རྩོམ་ཡིག་བྲིས་པ་ཟེར་དུས་ཨ་ནི་ངས་འདི་ལ་དམིགས་བྱས་ད་རེས་རྩོམ་ཡིག་འདི་བྲིས་པ་རེད། འདི་གཅིག་ནས་ནི་ད་ག་ཚོད་རེད། རིག་གནས་གཞན་གྱི་གཉའ་གནོན་ལ་ངོ་རྒོལ་དང་། གཉིས་ནས་རང་གི་ལས་ཀའི་ཉམས་མྱོང་གི་ཐོག་ནས་ཨ་ནི་ད་ག་ཚོད་པའི་ཨུ་ཚུགས་རུ་བརྒྱབ་བྱས་བྲིས་པ་ཡིན། འདི་ཨ་ནི་སྙན་སྒྲོན་ཞུ་ཡིན། གསར་འགྱུར་ལས་རིགས་ཀྱི་ནུས་པ་དང་དེ་འབྲེལ་རང་གི་མྱོང་བའི་གླེང་མོལ་འགའ་ཞིག་ཤེས་བྱ་རྩོམ་སྒྲིག་པ་བྱམས་པ་བསྟན་འཛིན། ད་ལམ་བོད་ཀྱི་གསར་འགྱུར་ལས་རིགས་ཀྱི་རྒྱལ་སྤྱིའི་ཚོགས་ཆེན་ཐེངས་དང་པོ་འཚོགས་པར་ངོས་ནས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། འཐབ་གྲོགས་རྣམ་པས་འཚམས་འདྲི་ལ་འཐབ་རྩོད་ནང་ལ་འཚམས་འདྲི་ལ་གུས་འདུད་ཞུ་རྒྱུ་ཡིན། ཚོགས་འདུ་གྲ་སྒྲིག་གནང་མཁན་ཚུན་ཕྲན་ལ་ཨ་ནི་གསར་འཕྲིན་གྱིས་བོད་ཀྱི་སྤྱི་ཚོགས་ནང་ཕན་ནུས་ཨ་ནི་ག་འདྲ་ཞིག་ཐོན་གྱི་ཡོད་མེད་སྐོར་ཨ་ནི་རྩོམ་ཡིག་ཞིག་བྲིས་དགོས་པའི་གསུངས་པས། མིང་ཞུ་མ་ནུས་པར་ང་རང་ཨ་ནི་གསར་འགྱུར་རྩོམ་སྒྲིག་པ་དཀྱུས་མ་ཞིག་གི་མིང་ཐོག་ནས་རྩོམ་ཡིག་འདི་བྲིས་པ་ཡིན་པས། དེའི་ནང་སྐྱོན་དང་ ནོར་འཁྲུལ་ཡོད་ངེས་ལ་རང་ཐོག་ནས་ཨ་ནི་དགོངས་སེལ་ཞུ་རྒྱུ་ཡིན། མིའི་སྤྱི་ཚོགས་གོང་དུ་འཕེལ་བའི་རྗེས་སུ་འབྲངས་ཏེ་གསར་ཤོག་དང་དུས་དེབ། བརྙན་འཕྲིན་སོགས་ནི་དེང་སང་མི་རྣམས་ཀྱི་ཆབ་སྲིད་ཀྱི་འཚོ་བའི་ནང་གི་དགོས་མཁོ་གལ་ཆེ་ཞིག་ཏུ་གྱུར་ཡོད། དེས་ན་སྲིད་གཞུང་དང་སྲིད་དོན་གྱི་ཚོགས་པ་སོགས་ཀྱིས་གསར་འགྱུར་གྱི་ལས་རིགས་འདྲ་མིན་དོ་གལ་ཆེན་པོས་ནི་གཉེར་བཞིན་ཡོད་པ་དང་། རང་རེའི་བོད་མིའི་སྤྱི་ཚོགས་ཀྱི་གཞུང་གི་གསར་འགྱུར་ལས་རིགས་ཁག་ཀྱང་གོང་གསལ་དང་གཅིག་མཚུངས་ཡིན་ཞིང་། དེ་དག་ལ་ནུས་པ་ངེས་ཅན་ཞིག་ཡོད་པ་རེད། གཞུང་ཕྱོགས་ཀྱི་ངོ་བོ་ལྡན་པའི་གསར་ཤོག་དང་དུས་དེབ་ཀྱི་གཞུང་གི་ཆབ་སྲིད་ལག་ཆ་གལ་ཆེ། དུས་དེབ་ནི་ཆབ་སྲིད་ལག་ཆ་ཞིག་ཡིན་ཞིང་། དེས་གཞུང་གི་མགྲིན་ཚབ་པའི་ནུས་པ་འདོན་པ་དང་ཆབས་ཅིག་མི་མང་གི་མགྲིན་ཚབ་ཀྱི་ནུས་པ་ཡང་འདོན་གྱི་ཡོད། གཞུང་འབྲེལ་གསར་ཤོག་གི་གཙོ་བོ་བོད་ཀྱི་བདེན་མཐའ་གསལ་ཐབས་ཀྱི་འཐབ་རྩོད་ལས་འགུལ་འཕེལ་རིམ་གྱི་འགྱུར་བ་དང་གསར་འགྱུར་དང་། འཛམ་གླིང་འགྱུར་བའི་གསར་འགྱུར་ཁག་གི་སྙིང་པོ་བསྡུས་ཏེ་དུས་ཐོག་ཏུ་སྤེལ་རྒྱུ་དང་། དུས་དེབ་ཀྱིས་གོང་གསལ་གནས་ཚུལ་སྐོར་ཅུང་ཞིབ་ཕྲ་ཙམ་བཀོད་པ་དང་ཆབས་ཅིག་སྐབས་བསྟུན་གསལ་བཤད་གང་འཚམ་བྱེད་དགོས་པ་དང་། ལྷག་པར་གླེང་བརྗོད་ནི་གཞུང་གི་ཆབ་སྲིད་ལངས་ཕྱོགས་དང་སྲིད་ཇུས། མཛད་ཕྱོགས་བཅས་ཇི་ལྟར་ཡིན་པ་དང་། མི་མང་གི་ངོས་ནས་གང་དང་གང་བྱེད་དགོས་པ། དེ་བཞིན་བོད་ནང་རྒྱ་གཞུང་གི་གདུག་རྩུབ་ཀྱི་དབང་སྒྱུར་དང་། མི་མང་ལ་གནོད་འཚེ་ཇི་ལྟར་གཏོང་གི་ཡོད་པ་ཐེར་འདོན། སྐབས་བསྟུན་བོད་དོན་ཐད་འཁྱོག་བཤད་ཀྱི་རྩོམ་ཡིག་གམ་གཏམ་བཤད་སྤེལ་བ་རྣམས་ལ་ཡང་ལན་འདེབས། རྒྱལ་སྤྱིའི་ཕྱོགས་གང་སའི་རྒྱབ་སྐྱོར་ཡོང་བའི་འབོད་སྐུལ། མདོར་ན་བོད་མི་མང་གི་ཕུགས་བསམ་འགྲུབ་ངེས་ཡིན་པའི་བདེན་པའི་གླེང་ཕྱོགས་ལ་བརྟེན་ནས་མི་མང་གི་རེ་བའི་སེམས་ཤུགས་ནམ་ཡང་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་ཐབས་བྱེད་དགོས་པ་ཡིན། གཞུང་འབྲེལ་གསར་ཤོག་གིས་གཞུང་ལ་སྐྱོན་བརྗོད་བྱེད་ཆོག་མོད། འོན་ཀྱང་གནས་ཚུལ་མི་ལེགས་པའི་རིགས་གཞུང་གི་སྒང་ལ་ཡོད་ཀྱང་སེལ་ཐབས་འབོད་སྐུལ་གྱི་ལམ་ནས་དུས་ཐོག་སོ་སོར་ཞུ་དང་ཞུ་བཞིན་ཡོད། སྤྱིར་བཏང་གསར་འགྱུར་གྱི་འགྲོ་ལུགས་ལྟར་འོད་གསལ་གྱི་ཕྱོགས་ཀྱི་8%ཟིན་པ་དང་། མུན་ནག་གི་ཕྱོགས་ཀྱི་2%མ་བརྒལ་བ་བྱེད་དགོས་ཀྱི་ཡོད་པ་དང་། འདས་པའི་མི་ལོ་40འི་རིང་རང་རེའི་བོད་དོན་འཐབ་རྩོད་ཀྱི་འཛམ་གླིང་ཆབ་སྲིད་འཐབ་རྩོད་གར་སྟེགས་ཐོག་གནས་ཐུབ་པ་ནི་བོད་གཞིས་ལུས་མི་མང་ 47པ་ཚར་ན་ད། དེ། 47། དེ་47། གཞིས་ལུས་མི་མང་གི་སྙིང་སྟོབས་འགྱུར་བ་མེད་པར་གནས་པ་ཡིན། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཡང་དག་པའི་དབུ་ཁྲིད་དང་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་ཀྱི་ནུས་པ་ལས་བྱུང་ཡིན། དེའི་ནང་གསར་འགྱུར་གྱི་དྲིལ་བསྒྲགས་ཀྱི་ནུས་པ་ཡང་ཚུད་ཡོད། གཞུང་འབྲེལ་མ་ཡིན་པའི་གསར་ཤོག་ཁག་རང་རང་གི་ངོ་བོ་དང་ཁྱད་ཆོས་མི་འདྲ་བ་ཡོད་ཅིང་། ལྷག་པར་གཞུང་གི་ལས་དོན་ལ་སྐྱོན་ཡོད་ན་སྐྱོན་བརྗོད་བྱེད་ཆོག་པའི་དམིགས་བསལ་གྱི་ཐོབ་ཐང་ཡོད་པ་རེད། འོན་ཀྱང་སྤྱིའི་ཆ་ནས་བཤད་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་བོད་བཅའ་ཁྲིམས་ནང་ལ་བོད་ཀྱི་ཡུལ་མི་རྣམས་ནས་བོད་དོན་བདེན་པའི་བདེན་མཐའ་གསལ་ཐབས་བྱ་རྒྱུ་ཞེས་གསལ་ཡོད་པ་འདི་ནི་རང་རེ་ཚང་མའི་བྱ་སྤྱོད་དང་གཏམ་སྤྱོད་མཐའ་དག་གི་གཞི་འཛིན་ས་ཡིན། བོད་དང་བོད་མིའི་གསར་འགྱུར་དང་དེའི་རྩོམ་སྒྲིག་པའམ་ཡང་ན་གསར་འགོད་པ་ཞིག་ཡིན་ཕྱིན་ནི་རྩམ་དྲི་དང་མར་གྱི་དྲི་བསུང་ཞིམ་པོ་ཞིག་ངེས་པར་དུ་བྲོ་རྒྱུ་ཡོད་པ་ཞིག་དགོས། དེ་ལྟར་ཡོང་བ་ལ་གསར་འགྱུར་འདི་ཉིད་བོད་ཀྱི་སྐད་ཡིག་རིག་གཞུང་ཐོག་རྩ་བ་བརྟན་པོ་ཚུགས་པ་ཞིག་དགོས། དེས་ན་ད་ལྟའི་སྐབས་སུ་རང་རེའི་བཙན་བྱོལ་གནས་བབ་ཀྱི་ཕྱི་ནང་གི་རྒྱུ་རྐྱེན་སྣ་ཚོགས་ལ་ཤེས་ཤིང་དེ་ལ་བསྟུན་ཤེས་པ་ཞིག་དགོས་རྒྱུ་གལ་ཆེན་པོ་ཡིན། ད་ལྟ་རང་རེའི་སྤྱི་ཚོགས་ནང་བོད་ཀྱི་སྐད་ཡིག་ལ་བརྟེན་པའི་གསར་འགྱུར་ཆེད་ལས་སློབ་སྦྱོང་བྱེད་མྱོང་མེད་པའི་སློབ་སྦྱོང་བྱེད་མྱོང་མེད་པའི་མི་ཕལ་ཆེར་རེད། རྒྱུ་མཚན་འདི་ལ་བརྟེན། བྱེད་མྱོང་མི་ཕལ་ཆེར་རེད། བྱེད་མྱོང་ཡོད་མ་རེད། རྒྱུ་མཚན་འདི་ལ་བརྟེན་ནས་མི་ལ་ལས་བོད་ཡིག་གསར་ཤོག་ཚད་ལྡན་མིན་པ་ཤོད་ཀྱི་ཡོད། ངས་བལྟས་ན་ དེ་ལ་ང་ཚོ་བློ་ཞུམ་དོན་མེད་སྙམ་གྱི་འདུག་ཚད་ལྡན་ཡིན་མིན་ཞིབ་བཤེར་གྱི་ཆབ་སྲིད་དང་སྐད་ཡིག་རིག་གཞུང་གི་ཐོག་ནས་བྱེད་དགོས་པ་ལས། རྒྱའི་སྐད་ཡིག་གམ་ཡང་ན་ཕྱི་རྒྱལ་གྱི་སྐད་ཡིག་རིག་གཞུང་རྒྱལ་གཅེས་ཀྱི་ཚད་གཞིར་བཟུང་ནས་ཡོང་ན། སུ་དང་སུས་དང་ལེན་བྱེད་ཀྱི་རེད། སུས་དང་ལེན་བྱེད་ཐུབ་ཀྱི་རེད། ཕྱི་རྒྱལ་གྱི་ཁྱད་ཆོས། ཕྱི་རྒྱལ་གྱི་ཁྱད་ཆོས་ཡོད་ལ། ང་ཚོར་ང་ཚོའི་ཁྱད་ཆོས་ཡོད། ང་ཚོས་ཕྱི་རྒྱལ་ལ་སློབ་སྦྱོང་བྱེད་དགོས་མོད། སློབ་སྦྱོང་བྱེད་སྟངས་ལ་ཁྱད་པར་ཡོད། དེའི་ཐད་བོད་ཀྱི་མཁས་པ་ཚོས་སྡོམ་ཚིག་འདི་འདྲ་ཞིག་གསུངས་ཡོད་པ་སྟེ། སོ་སོའི་མི་རིགས་ཀྱི་སྐད་ཡིག་རིག་གཞུང་གི་རྨང་གཞི་ཡག་པོ་ཡོད་མཁན་ཞིག་གིས་ཕྱི་རྒྱལ་གྱི་སྐད་ཡིག་རིག་གཞུང་སློབ་སྦྱོང་བྱས་ན། དེས་གཞན་གྱི་ལེགས་ཆ་དང་ལེན་བྱེད་པར་གཞན་གྱི་ལེགས་ཆ་ལེན་འགྲོ་བ་དང་། སོ་སོའི་མི་རིགས་ཀྱི་སྐད་ཡིག་རིག་གཞུང་གི་རྨང་གཞི་ཡག་མེད་མཁན་ཞིག་གིས་ཕྱི་རྒྱལ་གྱི་སྐད་ཡིག་རིག་གཞུང་སློབ་སྦྱོང་བྱས་ན། ཕྱི་རྒྱལ་རིག་གཞུང་གི་བྲན་གཡོག་ཏུ་འགྱུར་རྒྱུའི་ཉེན་ཁ་ཡོད་ཅེས་གསུངས་ཡོད། ཆེད་ལས་སློབ་སྦྱོང་བྱེད་མང་རུང་ཡང་བོད་ཀྱི་སྐད་ཡིག་རིག་གཞུང་གི་རྨང་གཞི་བརྟན་པོ་ཡོད་པ་དང་བརྩོན་སེམས་ཡོད་མཁན་ཞིག་ཡིན་ན། བོད་ཀྱི་གཏམ་དཔེར་བྱ་བ་ཐམས་ཅད་ལད་མོ་ཡིན། ལད་མོའི་ནང་ནས་སུ་མཁས་ཡིན་ཞེས་བརྗོད་པ་ལྟར། ང་ཚོས་བྱེད་མི་ཐུབ་པ་མེད། གསར་འགྱུར་ངོས་གསར་འགྱུར་གྱི་ལས་འགན་ཐག་གཅོད་ཀྱི་ཡོད། དེས་ན་གསར་འགྱུར་ལ་དངོས་ཡོད་ཀྱི་གནས་རང་བཞིན་དང་དེང་དུས་ཀྱི་རང་བཞིན། ཤེས་བྱའི་རང་བཞིན། རོ་བཅུད་ལྡན་པའི་རང་བཞིན་བཅས་དགོས་པ་དེ་ནི་གསར་འགོད་ལས་རིགས་རང་བཞིན། གསར་འགོད་ལས་རིགས་རང་བཞིན་སྒྲིག་ལམ་ལྟ་བུ་ཞིག་ཆགས་ཡོད། དངོས་ཡོད་རང་བཞིན་ནི་ཚིག་གཏེར་ལ་བརྒྱུས་ནས་བལྟས་ན་གསར་འགྱུར་དེ་དངོས་ཡོད་དང་བདེན་པ་ཡིན་དགོས་པ་དེ་ཡིན། ཞིབ་ཙམ་བཤད་ན་རང་རེའི་བོད་དོན་འཐབ་རྩོད་འདི་བདེན་པ་ཡིན་པ་དང་འཐབ་འཁྲུག་རྒྱལ་ཁ་ཐོབ་ངེས་ཡིན་པའི་དྲིལ་བསྒྲགས་དང་། དེ་མཚུངས་རང་རེའི་འཐབ་རྩོད་བྱེད་ཡུལ་རྒྱ་དམར་གཞུང་གི་གདུག་རྩུབ་དང་གཡོ་སྒྱུ་ཆེ་བའི་བྱ་སྤྱོད་ལ་སྣང་ཆུང་མ་བྱས་པར་ཉམས་ཞིབ་བྱས་ཏེ། དགེ་བ་ཐེར་འདོན་གྱིས་མི་དམངས་ཀྱི་འཐབ་སེམས་གོང་དུ་འཕེལ་ཐབས་བྱེད་དགོས། ནང་ཁུལ་རང་རེའི་སྤྱི་ཚོགས་ཀྱི་ཆོལ་ཁ་ཆོས་ལུགས་དང་ཚོགས་པ་ཁག་བཅས་པའི་གནས་ཚུལ་སེམས་ནང་ཡོད་པ་བྱས་ནས། ཕྱོགས་སུ་མ་ལྷུང་བའི་གནས་ཚུལ་སྤེལ་རྒྱུ་ནི་སྤྱི་ཚོགས་ལྷིང་འཇགས་ཡོང་བའི་རག་ལས་སའི་རྒྱུ་རྐྱེན་ཞིག་ཡིན། དུས་དེབ་ཀྱི་རང་བཞིན་ནི་སྤྱིར་བཏང་གསར་འགྱུར་འཕྲལ་འཕྲལ་དུ་དུས་དེབ་གཏོང་ལེན་གྱི་ཚང་མས་བྱེད་ཀྱི་ཡོད། འོན་ཀྱང་གནས་ཚུལ་དམིགས་བསལ་ཅན་འགའ་ཞིག་སྔ་ཙམ་བཏོན་པ་ལས་ཕྱི་ཙམ་བཏོན་པ་ཡག་པོ་དེ་འདྲའི་རིགས་དབྱེ་བ་འབྱེད་ཐུབ་པའི་ཆབ་སྲིད་ཀྱི་ཚོར་སྣང་ཟབ་མོ་ཡོད་དགོས། དངོས་གནས་གསར་འགྱུར་རྩོམ་སྒྲིག་པ་ཞིག་བྱས་ན། ངལ་གསོའི་དུས་ཚོད་ཕལ་ཆེར་མེད། ལུས་པོ་ངལ་གསོ་བྱེད་པའི་སྐབས་སུ་ཡང་ཀླད་པའི་འཕྲུལ་འཁོར་འགུལ་མཚམས་འཇོག་ཐུབ་ཀྱི་མ་རེད། འཇོག་ཐུབ་ཀྱི་མེད་པ་རེད། ཤེས་བྱའི་རང་བཞིན་ནི་གསར་འགྱུར་རྩོམ་སྒྲིག་པ་བྱེད་མཁན་ལ་ཤེས་བྱ་སྣ་ཚོགས་འཛོམས་པོ་མེད་ན་གསར་འགྱུར་ཡག་པོ་ཞིག་འདོན་མི་ཐུབ། དེར་བརྟེན་ཆབ་སྲིད་དང་དཔལ་འབྱོར། ཆོས་དང་རིག་གཞུང་། ཁྲིམས་ལུགས། ལོ་རྒྱུས། སྒྱུ་རྩལ། ས་ཁམས། སྤྱི་ཚོགས་ཚན་རིག་དང་རང་བྱུང་ཚན་རིག་སོགས་ཀྱི་ཤེས་བྱ་ཅུང་ཙམ་ཤེས་པ་བྱེད་དགོས། ལྷག་པར་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོས་དབུ་ཁྲིད་པའི་བཙན་བྱོལ་གཞུང་ནི་ཆོས་སྲིད་ཟུང་འབྲེལ་གྱི་དམངས་གཙོའི་གཞུང་ཡིན་པས། བོད་ཀྱི་ཆོས་རིག་རང་རེའི་འཐབ་རྩོད་ནང་ཁྱོན་རྒྱ་ལས་ལྷག་པའི་ནུས་པ་འདོན་བཞིན་ཡོད་པ་མཐོང་གསལ་ཡིན། དེར་བརྟེན་རིག་གཞུང་དང་བོད་ཀྱི་ཐུན་མོང་མ་ཡིན་པའི་ཡ་རབས་བཟང་པོའི་གོམས་སྲོལ་དང་འབྲེལ་གསར་འགྱུར་དྲིལ་བསྒྲགས་རིགས་ཡག་པོ་མ་བྱུང་ན། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་པའི་ལག་ཆ་དེ་བོད་ཀྱི་ཆོས་དང་རིག་གཞུང་ཉམས་དམས་སུ་གཏོང་བའི་ལྡོག་ཕྱོགས་ཀྱི་ནུས་པ་འདོན་སྲིད། དེ་ནི་ཉེན་ཁ་ཆེན་པོ་ཡིན། དེང་སང་བོད་ཡིག་དེ་སྔོན་ཐོན་ཡིན་ཟེར་བའི་སྐད་ཡིག་དང་བསྡུར་དུས། བོད་ཀྱི་སྐད་ཡིག་ལ་མཆོག་དམན་ཡོད་པའི་ཁྱད་པར་ཡོད་པ་འདི་བོད་ཀྱི་སྐད་ཡིག་ཧ་ཅང་ཕྱུག་པོ་ཡིན་པའི་མཚོན་བྱེད་ཅིག་རེད་ཅེས་དྲན་པ་གཟེངས་སུ་ཐོན་ནས་ཞུ་གི་ཡོད། འདས་པའི་ལོ་བརྒྱ་ཕྲག་མང་པོའི་རིང་མི་རབས་གོང་མ་རྣམས་ཀྱིས་རྒྱལ་བློན་བླ་དཔོན་སོགས་གུས་བཀུར་ བཀུར་འོས་ཆེན་པོ་རྣམས་ཀྱི་མཚན་གྱི་མཇུག་ཏུ་མཆོག་ཅེས་བྱ་བའི་ཚིག་འདི་ངེས་པར་དུ་འཇོག་གི་ཡོད། བར་སྐབས་ཤིག་ནས་རླུང་འཕྲིན་དང་། རླུང་འཕྲིན་ནང་ལ་བཀའ་བློན་ཆེ་གེ་མོ་ལགས་ཞེས་བརྗོད་པ་འདི། དེང་སང་ཚོགས་འདུ་འགའ་ཞིག་གི་ཐོག་ཏུ་བེད་སྤྱོད་བྱེད་པའི་སྲོལ་ངན་ཞིག་དར་བ་འདི་ཆོག་པོ་ཡོ་བསྲང་བྱེད་མཁན་ཕལ་ཆེར་མི་འདུག་དེ་ནི་བོད་ཀྱི་སྐད་ཡིག་རིག་གཞུང་བཟང་པོ་ཉམས་པའི་རྟགས་ཡིན། དེའི་ཐོག་ནས་བོད་གཞུང་གི་རིན་ཐང་ངམ་དབང་ཐང་ཉམས་པ་ལྟ་བུའི་མཐོང་སྣང་ཞིག་ཡོང་གི་ཡོད་པ་རེད། ཡང་དེ་དང་ཕྱོགས་མཚུངས། བསྟོད་མི་ཤེས་པའི་བསྟོད། བསྟོད་མི་ཤེས་པའི་བསྟོད་ཅེས་པ་དེ་ཡང་རིག་གཞུང་ཉམས་པའི་རྒྱུ་ཅིག་རེད། དཔེར་ན། དགོངས་པ་མྱ་ངན་ལས་འདས་ཞེས་པ་འདི། སྐྱེ་འཆི་ལས་རང་དབང་ཐོབ་པའི་སྐྱེས་བུ་དམ་པ་རྣམས་ལ་དགོངས་པ་གཞན་དོན་དུ་གཤེགས་པའི་སྐབས་སྦྱོར་བ་ལས། སྤྱིར་བཏང་གི་སྤྱི་ཚོགས་བྱས་རྗེས་ཆེན་པོ་ག་འདྲ་ཞིག་ཡོད་ཀྱང་རུང་། སོ་སྐྱེ་ཕལ་པ་རྣམས་དང་སྦྱར་ན་བཞད་གད་རྒྱུ་ཡིན། ཡང་དེང་སང་བོད་ཡིག་རྩོམ་ཡིག་གི་བོད་ཡིག་གི་རྩོམ་ཡིག་གམ་གསལ་བསྒྲགས་ནང་ཕྱི་རྒྱལ་གྱི་མིང་ཚིག་ཨིན་ཇི་བྲིས་ནས་དབྱིན་ཡིག་མ་ཤེས་ན་ནི་ཡིག་ཆ་དེའི་དོན་ཆ་ཚང་ཤེས་ཐབས་བྲལ་བའི་གནས་ཚུལ་ཅིག་ཡོང་གི་འདུག་ཕྱི་རྒྱལ་གྱི་མིང་ཚིག་བེད་སྤྱོད་ངེས་པར་གཏོང་དགོས་པ་ཡོང་རྒྱུ་ཡང་། ཡིག་རིགས་གཞན་གྱི་བོད་ཡིག་ལ་ལྷན་པ་རྒྱག་དགོས་དོན་འདུག་དང་མི་འདུག་དགོངས་པ་བཞེས་དང་། དཔེར་ན་རྒྱ་དམར་གཞུང་གི་ཆབ་སྲིད་དང་འབྲེལ་བའི་མིང་ཚིག་མང་པོ་ཞིག་བོད་སྐད་ལ་བསྒྱུར་མེད་ཀྱང་། དེ་དག་གི་སྒྲ་བོད་ཡིག་རང་རང་ལ་བྲིས་པ་ལས་རྒྱ་ཡིག་གི་ལྷན་པ་རྒྱག་གི་མི་འདུག་མ་འོངས་པ་བཙན་བྱོལ་ནང་གི་བོད་ཡིག་འདི་ནི་བོད་དབྱིན་ཤན་སྦྱར་བཟོ་རྒྱུའི་འཆར་གཞི་དང་། དགོས་པ་རྒྱུ་མཚན་ཡོད་ན་ངས་མི་ཤེས། དེ་མིན་ད་ལྟ་ནས་ཆུང་ངུའི་ལམ་ཤོར་དུ་མ་སོང་བ་གལ་ཆེ་བ་གནང་རྒྱུ་གལ་ཆེན་པོ་འདུག་འགྲོ་བ་བསྟན་པའི་རང་བཞིན་ནི་གོང་གསལ་ཤེས་བྱའི་རང་བཞིན་རྣམས་འཛོམས་པའི་མདོར་ན་རྩོམ་ཡིག་དང་གསར་འགྱུར་གང་དང་གང་ཞིག་ཡིན་ཡང་བརྗོད་བྱ་སྙན་ཞིང་འཇེབས་ལ་ཚིག་དོན་གསལ་བ། སྔ་ཕྱི་འགལ་བ་མེད་པ། ཚིག་གྲུབ་རེ་རེ་ལའང་བསམ་བློ་མང་པོ་གཏོང་རྒྱུ་ཡོད་པ། ལྷག་པར་བོད་རྒྱ་འབྲེལ་བའི་གནས་ཚུལ་ཐད། ཚིག་བེད་སྤྱོད་བྱེད་སྟངས་དུས་བསྟུན་འབྲེལ་བའི་གནས་ཚུལ་ལ་གཞིགས་ཏེ་འཇམ་རྩུབ་གང་ཞིག་སྤྱོད་དགོས་གོ་མ་ལྡོག་པ་ཡོང་དགོས་པ་སོགས་ཀློག་མཁན་དང་ཉན་མཁན་གང་ཞིག་ཡིན་ཡང་དེ་དག་གི་ཡིད་དབང་འགུག་ཐུབ་པ་ཡོང་རྒྱུ་དང་། དེ་ལ་གཞིགས་ནས། དེ་ལ་གཞིགས་ནས་དུས་ཚོད་ཡང་། དེ་ལ་གཞིགས་ནས་ནུས་པ་ཡང་ཐོན་རྒྱུ་རེད། འབྱུང་འགྱུར་གསར་འགྱུར་ལས་རིགས་ཀྱི་ཆབ་སྲིད་ཙམ་མ་ཡིན་པར། སྤྱི་ཚོགས་ཀྱི་འགན་འཁྲི་ཆེན་པོ་ཞིག་ཡོད་པ་ཡིན་ལ། སྤྱི་ཚོགས་རེ་རེ་ལ་དེ་ལ་བརྟེན་ནས་འགལ་རྐྱེན་ཡང་ཆེན་པོ་ཡོད། དེང་སང་འཛམ་གླིང་ཐོག་གསར་འགོད་པ་གནོད་འཚེ་འཁྱེར་མཁན་ཉུང་ཉུང་མིན། རང་རེར་མཚོན་ན་བཙན་བྱོལ་གནས་བབ་ཐོག་སྤྱི་ཚོགས་ཀྱི་གནས་ཚུལ་ཅུང་འཁྲུག་ཆ་ཆེན་པོ་ཡོད་པ་དང་། ལྷག་པར་ཕ་རོལ་དགྲ་ཕྱོགས་ཀྱི་ཆབ་སྲིད་འགོག་རྒོལ་གྱི་མཐའ་བསྐོར་བའི་ནང་གནས་ཡོད་པས། འགྲོ་ལམ་བདེ་པོ་ཞིག་མེད། གསར་འགྱུར་ནི་ཆབ་སྲིད་ཀྱི་མཚོན་ཆ་ཡིན་པས། མི་མང་གི་ཕྱོགས་ནས་ལངས་ཏེ་དྲང་པོ་ཞིག་ཐོན་ན་ཁག་ཅིག་ལ་ཕོག་ཐུག་འགྲོ་ངེས་ཡིན་ལ། ཕོག་ཐུག་གཏོང་མ་ཐུབ་ན་གསར་འགྱུར་གྱི་ལས་འགན་མ་འགྲུབ་པ་རེད། དེར་བརྟེན་གསར་འགོད་པ་སྒེར་གྱི་ངོས་ནས་མི་ཚེའི་མདུན་ལམ་དེ། མི་ཚེའི་ནུས་པ་འདི་ཉེན་ཁ་ཆེན་པོ། མི་ཚེའི་མདུན་ལམ་དེ་གཞན་དང་མི་འདྲ་བའི་ཡག་པོ་ཞིག་ཡིན་མིན་བརྗོད་དཀའ། ཡིན་ནའང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་ཐོག་མཐའ་བར་གསུམ་བོད་རང་དབང་བསྐྱར་གསོ་དང་བོད་ཀྱི་སྤྱི་ཚོགས་འདི་འཛམ་གླིང་ཡར་ཐོན་དམངས་གཙོའི་ཕྱོགས་ཀྱི་གདན་གྲལ་དུ་ཞུགས་ཐུབ་པའི་ཆེད་དུ་གང་ཉིད་ཀྱི་སྐུ་ཚེ་ཧྲིལ་པོར་ཐུགས་བརྩོན་གནང་དང་གནང་བཞིན། དེ་ནི་བོད་མི་ས་ཡ་དྲུག་གི་ཕུགས་འདུན་ཡང་ཡིན། རེད་ལ་རང་རེའི་གསར་འགྱུར་ལས་རིགས་དཔུང་ཁག་ཅུང་བྱང་ཆུབ་པ་ཞིག་མེད་དུ་མི་རུང་བ་ཡིན་པ་ལོ་རྒྱུས་ཀྱི་ དགོས་པ་ཐག་ཆོད། དེ་འདྲའི་དུས་སྐབས་སུ། དེ་འདྲའི་དུས་རབས་གསར་པའི་ན་གཞོན་གསར་འགོད་པ་ཁག་ཅིག་གྲ་སྒྲིག་གནང་སྟེ། བོད་ཀྱི་གསར་འགྱུར་ལས་རིགས་ཀྱི་ཚོགས་ཆེན་དེའི་ཐོག་ནས་སྒྲིག་འཛུགས་ཤིག་ཐོན་པ་ནི་དུས་ཀྱི་འཕེལ་ཕྱོགས་དང་མཐུན་པ་ཡིན་པས། སླད་ཕྱིན་གསར་འགྱུར་ལས་རིགས་ཀྱི་ནུས་པ་དེ་བས་ཆེ་བ་འདོན་ཐུབ་རྒྱུའི་རེ་བ་ཡོད། གང་ཡིན་ཞེ་ན། སྒྲིག་འཛུགས་ནི་སྒྲིག་ཁྲིམས་ཀྱི་རང་བཞིན་ལྡན་པ་ཞིག་དང་། སྒྲིག་ཁྲིམས་ནི་ཚན་རིག་གི་རང་བཞིན་ལྡན་པ་ཞིག་བྱ་བ་གང་ཞིག་ཡིན་ཡང་། འཆར་གཞི་དང་གོ་སྒྲིག་ཡོད་པའི་ཐོག་ནས་ལས་དོན་མྱུར་མགྱོགས་དང་མྱུར་མགྱོགས་ངང་སྤེལ་ཐུབ་པ་ཡོང་ཡོད། གལ་ཏེ། ཡི་གེ་ནོར་ཤག་གལ་ཏེ་དེ་འདྲ་ཞིག་མ་བྱུང་ན། སྒྲིག་འཛུགས་དེ་ཡང་མིང་སྟོང་པ་ཙམ་ལ་འདུག་རྒྱུ་རེད། དེ་ལུགས་གསར་འགྱུར་ལས་རིགས་གཉེར་མཁན་མི་རབས་གསར་པའི་ན་གཞོན་རྣམས་ཀྱིས་ཐུགས་ལ་བཅངས་ནས་གཉན་འཕྲང་གི་དུས་སྐབས་འདིར་མི་རིགས་ཀྱི་ལྷག་བསམ་སྙིང་སྟོབས་ལ་འགྱུར་བ་མེད་པ་དང་། ཤེས་བྱའི་འཇོན་ཐང་གཉིས་འཛོམས་ཀྱི་ཐོག་ནས་ནང་ཁུལ་མཐུན་སྒྲིལ་ལ་ཤུགས་སྣོན་དང་ཕན་ཚུན་དགེ་སྐྱོན་གོ་བསྡུར། གཞན་གྱི་བསམ་འཆར་ཉན་ཤེས་པ་བཅས་གནང་སྟེ། ད་ཕྱིན་དྲིལ་བསྒྲགས་གསར་འགྱུར་གྱི་ལས་དོན་འདི་བོད་དོན་བདེན་མཐའ་གསལ་བར་གནས་ངེས་ཀྱི་དགོངས་པ་ཆེན་པོ་ཞིག་ཡོང་ཐབས་གནང་གལ་ཆེ་བ་ཞུ་རྒྱུ་ཡིན། ད་ཆའི་ཀློག་པ་པོ་རྣམས་གསར་འགྱུར་ལས་རིགས་ནང་ལ་མཐོང་ཆེན་གནང་རོགས། མཐོང་ཆེན་གྱི་རྒྱབ་སྐྱོར་གནང་རོགས་ཞུ་རྒྱུ་ཡིན། འོ་དེ་རིགས་ནི་ངས་དེ་འདྲ་ཅིག་བྲིས་པ་ཡིན། འོ་ད་དེ་བལྟས་ཚེ་ང་ཚོ་ནི་བོད་ཡིག་གི་གསར་འགྱུར་ལས་ཀ་བྱེད་མཁན་ཚོ་སེམས་ཤུགས་སྤེལ་ཡག་དང་། ཕ་རོལ་ཕྱོགས་ལ་ནི་ང་ཚོ་གཉའ་གནོན་བྱེད་མཁན་དེ་ལ་ཡང་རྒྱུ་མཚན་དེ་འདྲ་ལན་རྒྱབ་བྱེད་སྐབས་རེད། དེ་འདྲ་ཅིག་ཡིན། ཐུགས་རྗེ་གནང་། དེ་རིང་གི་དབང་སྐུ་མགྲོན་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་སྐུ་ངོ་ཡེ་ཤེས་དབང་པོ་མཆོག་ནས་གསུང་བཤད་གནང་རྒྱུ། ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཡས་ཡིན། ད་དམིགས་བསལ་ཡང་ང་ཞུས་ཀྱི་སྐད་ཆ་བང་སྒྲིག་བཤད་ཡས་ད་འདི་ཞུ་ཤེས་ཀྱི་མེད་ར། ད་ལྟ་ད་སྲི་ཞུ་ནང་བསྡད་ནས་ལོ་30་མ་ཟིན་ཙམ་འགྲོ་གི་འདུག་ཡིན་ནའི་དེ་གོམས་མ་སོང་། ཁ་ཅིག་ལས་ཀའི་གི་བརྒྱུད་རིམ་ནི་ངོ་བོ་ཐོག་ནས་ཡང་མི་མང་ལ་འདུག་གཏམ་བཤད་བྱེད་ཡས་ད་འདི་ཞུས་ཀྱི་དེ་གལ་ཡོད་མ་རེད། ལས་འགན་ནང་ལོགས་ལ། དེ་གི་ཡང་ཞུ་ཤེས་ཀྱི་མེད། ནམ་རྒྱུན་ཡང་སྐད་ཆ་བཤད་སྟངས་ཡང་ཞུ་ཅིག་བང་འགྲིག་པོ་བཤད་ཤེས་ཀྱི་དེ་མེད། ཨ་ནི་དེ་ལ་ཚང་མ་དགོངས་སེལ་ཞུ་ཡས་ཡིན། ད་རིང་ང་དེ་ལ་ད་མཁས་དབང་རྣམ་པ་ཚོ་མདུན་དེ་རེད། སྐུ་ངོ་བྱམས་ལྡན་ལགས་རེད། དེ་ཚོ་ཚང་མ་མདུན་ལ་ང་ཞུ་ཅིག་བཤད་ཐུབ་ཀྱི་རེད་བསམ་ནས་ང་རང་སྤོབས་པ་ཡི་ཞུ་ཅིག་གལ་མེད་ར། ཡིན་ནའི་ད་ང་རང་གི་ག་རེ་སེམས་པ་གཏིང་ནས་ནམ་རྒྱུན་བསམ་བསྡད་ཡས་དེ་ཁ་ཚིག་ཁ་ཤས་ཅིག་གསར་འགྱུར་དང་འབྲེལ་བ་ཡོད་རྒྱུ་དེ་མར་ཞུས་ན་བསམ་སོང་། ཨ་ནི་གཅིག་འདི་རེད། ད་གསར་འགྱུར་འདི་ད་ང་ཚོ་གི་དམངས་གཙོ་གི་སྤྱི་ཚོགས་ནང་ལ་མེད་དུ་མི་རུང་བ་ཅིག་ཆགས་ཡོད་རེད། དམངས་གཙོ་ཀ་བ་བཞི་པ་དེ་ཞུ་ཡོད་ར། ད་དེ་ད་ལྟ་ད་གལ་སྲིད་གསར་འགྱུར་གྱི་བརྒྱུད་ནས་མི་མང་གིས་ད་བོད་མིའི་སྒྲིག་ག་རེ་ད་བོད་མིའི་སྒྲིག་འཛུགས་རེད། སོ་སོ་གཞུང་གི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་ད་ག་རེ་ཚང་མ་གསར་འགྱུར་བརྒྱུད་ལམ་སྒང་ནས་ཤེས་ཐུབ་པའི་ཟེར་བའི་དེ་གསར་འགྱུར་པ་ཚོ་གི་ལས་འགན་རེད་བསམ་གྱི་འདུག་ར། ཨ་ནི་གསར་འགྱུར་གྱི་དགོས་པའི་སྐབས་སུ་རེད། དྲི་བ་བཏང་བའི་སྐབས་སུ་རེད། ག་དུས་ཡིན་ནའི་ཕྱོགས་སུ་མ་ལྷུང་བ། ད་ང་རང་གི་བསམ་བློ་ནང་ལ་འདི་རེད། ད་གསར་འགྱུར་ནང་གལ་སྲིད་གསར་འགྱུར་གྱི་ལས་རིགས་ནང་ལ་ཞུགས་པ་ཡིན་ན་སོ་སོ་གི་དོ་དབྱིངས་ཡོད་པ་ཐོག་ནས་ཞུགས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། དོ་དབྱིངས་ཡོད་རྒྱུ་ལས་ཀ་གཅིག་ལ་སོ་སོ་གི་ག་ཡིན་ནའི་དྲང་བདེན་ཐོག་ནས་ལས་ཀ་དེ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ར། དོ་དབྱིངས་མེད་པ་ཡིན་ན་ད་དུས་ཚོད་སྐྱེལ་ད་གླ་ད་འདི་རང་ལས་ཀ་རང་གི་ངོ་བོ་ལྟ་བ་ཡིན་ན་ག་ཡིན་ནའི་ད། ཕར་ཚུར་འགྲོ་སྲིད་རེད་ར། ད་ནམ་རྒྱུན་ནས་ད་ང་ཚོའི་གི་དམིགས་བསལ་རྒྱ་གར་ནང་ལ་འདི་འདྲའི་ཞུས་ཀྱི་གདམ་ག་ག་ཚོད་ཡོད་མེད་ད་ང་བཤད་ཚོད་ཐིག་གི་མི་འདུག་ར། གལ་སྲིད་གདམ་ག་ཡོད་པ་ཡིན་ན་སོ་སོ་དོ་དབྱིངས་དང་ལྡན་པ་ཡིན་ན་ལས་ཀ་བྱེད་ཐུབ་ན་ག་བ་ཡིན་ན་དྲང་པོ་ཡོང་གི་རེད་བསམ་གི་འདུག་ཨ་ནི་གནས་ཚུལ་ག་རེ་བཀོད་པ་ཡིན་ན་དྲང་པོ་དྲང་བཞག་དྲི་བ་དེ་ཚོ་བས་དྲང་པོ་དྲང་བཞག་གཅིག་པ་གཅིག་རྐྱང་བཏང་ར། ད་དམིགས་བསལ་ད་ལྟ་ང་ཚོས་ཞུ་དགོས་མ་རེད་ར། ད་ལྟ་ང་ཚོས་གི་ད་ལྟ་ལོ་5་གི་འོས་བསྡུ་གི་ལས་རིམ་དེ་སླེབས་འགྲོ་ཡོད་རེད། ཚང་མ་ལ་གོ་སྐབས་གཅིག་པ་གཅིག་རྐྱང་ལྟ་སྟངས་གཅིག་པ་གཅིག་རྐྱང་ལྟ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། འདི་ང་རང་གི་བསམ་ཚུལ་ཡིན། ག་དུས་ན་མཚམས་མཚམས་ཡང་ང་ཚོའི་གི་ད་ཕྱི་ལོགས་དེ་བསྡད་ནས་ལྟ་དུས་བ་ལ་ འདི་ཏག་ཏག་ཅིག་བསྡད་མ་སོང་བ། འདི་དྲང་པོ་བྱུང་མ་སོང་བ་ལ་ཚོར་བ་འདི་སླེབས་ཀྱི་འདུག་དྲང་པོ་ཞུས་ན་ར། ཡིན་ནའི་ད་སོ་སོའི་ངོས་ནས་ཡང་ཁ་ཤས་ཡང་སོ་སོའི་ངོས་ནས་འབད་བརྩོན་ལྷག་བསམ་རྣམ་དག་བྱས་ནས་ཡང་ཏག་ཏག་མ་འགྲོ་ཡས་དེ་ཡོང་སྲིད་རེད་ར། སོ་སོའི་ངོས་ནས་སོ་སོ་རང་མགོ་རང་མགོ་མ་འགྱུར་ལབ་ཡས་ཞིག་ཡོད་ར། ད་སོ་སོའི་ངོས་ནས་ངས་དྲང་པོ་བྱས་ཡིན་བསམ་ཡས་ཞིག་ར། འོ་འདི་གསར་འགྱུར་པ་ལ་ཚོར་བ་དེ་ཤུགས་ཆེན་པོ་སླེབས་དགོས་རེད་བསམ་གྱི་འདུག་ཨེ་ནི་དམིགས་བསལ་གྱི་དམངས་གཙོ་གི་སྒྲོམ་གཞི་དེ་གནས་དགོས་ཡོད་ན་གསར་འགྱུར་དྲང་པོ་ཡོད་ཡས་དེ་ཧ་ཅང་གལ་ཆེན་པོ་མཐོང་གི་ཡོད་ར། དེ་གནས་དེ་གལ་ཆེན་པོ་རེད་བསམ་གྱི་འདུག་གཅིག་འདི་རེད་ར། གཉིས་པ་འདི་ད་འདི་ང་རང་གི་ད་ནམ་རྒྱུན་མཐོང་བསྡད་དེ་ཞུས་ཡིན་ར། གཉིས་པ་འདི་ད་ལྟ་ད་མཐར་ཕྱིན་པ་པོ་སྐོར་རེད། ད་ཁོ་རང་སྔོན་མ་ཡིན་ན་ད་ཁོ་རང་གི་ག་རེ་བྱུང་ཁུངས་སྐྱེ་ཁུངས་འདི་ནི་ཁུ་ནུ་ད་བོད་དང་འདི་ས་མཚམས་འདྲ་བོ་ཅིག་རེད་ཤག་ར། ཁུ་ནུ་དང་ལ་ཧུལ་སྤི་ཏི་ཁུ་ནུ་འདྲ་བོ་རེད་འདུག་ར། ཡིན་ནའི་ད་ཁོ་རང་གི་བརྒྱུད་རིམ་བྱས་ཨ་ནི་ཁོ་རང་གི་རྗེས་ལ་གསར་འགྱུར་མེ་ལོང་འདི་བཏོན། ཨ་ནི་དང་པོ་དེ་བོད་ཡིག་ནང་ལོགས་བྱས། ཨ་ནི་ཡེ་ཤུ་གི་ཆོས་དང་ཏིས་འབྲེལ་བ་ཡོད་རྒྱུ་དེ་སྤེལ་དེ་བྱས། ཨ་ནི་50ང་གྲངས་ནང་ལོགས་ད་བོད་ནང་དུས་ཟིང་བྱུང་དུས་ག་ལ་ཨ་ནི་ཁོ་རང་གི་ད་ག་རེ་ནུས་པ་དང་ག་ཡོད་རྒྱུ་ཆ་ཚང་བོད་ནང་གི་དཀའ་ངལ་དངོས་ཡོད་དཀའ་ངལ་ཕྱི་ལ་ཐོན་ཡ་དོན་དག་ལ་ཤུགས་བརྒྱབ་འདུག་སྐབས་དེ་དུས་ག་ལ་བོད་ནང་ལོགས་ལ་ག་རེ་བྱུང་གི་ཡོད་མེད་འཛམ་གླིང་ཕྱི་ལོགས་སུ་གཅིག་གིས་ཞེ་དྲག་ཤེས་ཀྱི་ཡོད་ས་མ་རེད། དབྱིན་ཇི་དང་རྒྱ་གར་གྱིས་དེ་ཤེས་ཀྱི་ཡོད་ན་མ་ཤེས། གཞན་པ་གིས་ཤེས་ཀྱི་ཡོད་ས་མ་རེད། ད་གསར་འགྱུར་མེ་ལོང་བརྒྱུད་ནས་ཁོ་རང་གིས་བོད་ནང་ལ་དཀའ་ངལ་ད་སྐབས་དེ་བོད་ཤར་ཕྱོགས་ལ་50ང་གྲངས་55 56ནང་ལ་རྒྱ་མི་གིས་བཙན་འཛུལ་བྱས་རེད། བཅོས་བསྒྱུར་བྱས་ཚང་མ་འགོ་བཙུགས་རེད། དེའི་སྐབས་སུ་ལ་ཨ་ནི་དགོན་པ་ད་ལྟ་ལི་ཐང་དགོན་ཆེན་གཙོས་པའི་དགོན་པ་མང་པོ་གཏོར་སྐྱོན་བཏང་དེ་འདྲ་བྱེད་དུས་ག་ལ་དེ་གི་ཕ་ནས་ཚུར་མི་དེ་ཚོ་ཡར་སྐྱབས་བཅོལ་ལ་ཡར་བྲོས། ཨ་ནི་བཙན་བྱོལ་ནང་ལ་ཨ་ནི་ཁ་ཤས་ཐད་ཀར་རྒྱ་གར་ལ་ཕྱིན། ཨ་ནི་ཕལ་ཆེར་ད་ལྟ་འཛོམས་ས་འདྲ་བོ་དེ་ཀ་ལིམ་པོང་འདྲ་བོ་ཆགས་བསྡད་འདུག་ཨ་ནི་དེའི་སྐབས་སུ་ལ་ཨ་ནི་ཕ་ནས་མི་དེ་ཚོ་གིས་ད་ག་རེ་བྱུང་བ་དེ་དངོས་ཡོད་གནས་ཚུལ་དེ་ཁོ་རང་གི་གསར་འགོད་ནང་ལ་ཚུར་བཀོད། ཨ་ནི་གཞི་ནས་ད་བོད་གསར་འགྱུར་མེ་ལོང་གི་སྐད་གྲགས་ཆེན་པོ་ཆགས་ཡ་ཞིག་ད་ནི་དེ་འདྲ་ཞིག་ནི་ཆགས་ཡིན་ས་རེད། ཨ་ནི་དང་པོ་དེ་འགོ་བཙུགས་དུས་ག་ལོ་གཅིག་རྗེས་ལ་ཁོ་རང་ད་ལྟ་རྒྱལ་བ་སྐུ་ཕྲེང་13པ་གི་མཆོག་གིས་ཕྱག་བྲིས་བྱས། ཨ་ནི་རྒྱ་གར་སྒོར་མོ་10ཁོ་རང་ལ་རྔན་པ་བསྐུར། ཁྱེད་རང་གི་གསར་འགྱུར་དེ་ངས་ཀློག་གི་ཡོད། ཨ་ནི་མུ་མཐུད་ནས་ཤུགས་རྒྱབ་ཤོག་ཨ་ལབ་ནས་བཀའ་གནང་འདུག་ཨ། དེ་བཀའ་གནང་དུས་ག་ལ་ཨ་ནི་ཁོ་རང་དེ་ནས་སེམས་ཤུགས་འཕར་ནས་དེ་སྐབས་སུ་ལ་བསྟོད་ར་བཏང་མཁན་ཁ་ཤས་ད་བསྔགས་བརྗོད་བྱེད་མཁན་ཁ་ཤས་ད་ཡོད་ད་ཡོད་ས་རེད། དེ་ཡིན་ནའི་དེ་ག་གི་ཁོ་རང་གི་ད་སེམས་ཤུགས་འཕར་ཡ་གི་དེ་བྱེད་ཐུབ་མི་འདུག་ཨ། དེ་ནས་གཞི་ནས་ཁོ་རང་གིས་ད་མུ་མཐུད་ནས་འབད་བརྩོན་བྱས། དཔལ་འབྱོར་གྱི་དཀའ་ངལ་ད་རིམ་པ་རབ་དང་རིམ་པ་མང་པོ་ཞེ་ཅིག་འཕྲད་ཤག་ཡིན་ནའི་ད་ཁོ་རང་གིས་ད་ག་རང་ཁོ་རང་ཤུགས་བརྒྱབ་ནས་ང་ཚོའི་གི་བོད་ཀྱི་ལོ་རྒྱུས་སྒང་ལ་ཆབ་སྲིད་གནད་དོན་སྒང་ལ་ཁོ་རང་གིས་བྱས་རྗེས་ཆེན་པོ་ཞེ་ཅིག་བཞག་གནང་ཤག་འོ་འདི་ཡང་སྐབས་དེ་དེའི་གི་སྐབས་སུ་མི་དེ་གི་དོ་དབྱིངས་ཡོད། སོ་སོ་གི་སེམས་ཤུགས་ཡོད། སོ་སོ་གི་སྐད་དང་ད་ཆོས་དང་གང་ད་སྐད་དང་དེ་འདྲའི་སྒང་ལ་ད་སྐད་ཡིག་དང་རིག་གཞུང་སྒང་ལ་སེམས་ཤུགས་ཡོད་པའི་ཐོག་ནས་ལས་ཀ་བྱེད་རྒྱུ་དེ་ད་ད་ལྟ་ལོ་100འཁོར་དུས་སྒང་ལ་ད་དུང་ཁོ་རང་གི་དྲན་རྟེན་ཆེད་དུ་ལ་ང་ཚོས་ཀྱི་སྲུང་བརྩི་ཞུ་ཡས་དེ་མི་གཅིག་གི་ད་བྱས་རྗེས་ར། ད་ང་ཚོ་མི་གཅིག་ཡིན་ན་ལོ་ག་ལ་གང་འཚམ་ཅིག་བསྡད་ནས་འགྲོ་ཡས་རེད་མ་གཞི་སུ་གཅིག་ད་ལྟ་ག་རེ་རྟག་པ་འདུག་བསྡད་བསྡད་ཡ་དེ་ནི་སུ་གཅིག་ལ་ཡོད་མ་རེད། ད་ང་རང་གི་ཡོད་ཤུལ་རིང་ག་ལ་ལས་ཀ་ག་རེ་བྱེད་པ་དེ་ལྷག་བསམ་རྣམ་དག་བྱས་ནས་བྱེད་ཐུབ་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་རྗེས་ལ་དྲན་ཡ་ཡིན་ན་དེ་རེད། ཕྱིས་སུ་བཞག་ཡ་ཡིན་ན་ད་ག་རེ་འོ་འདི་རེད་མ་གཞི་གི་ཐལ་ལ་ད་དེ་འགྱུར་འགྲོ་ཡ་ར། དེ་ཡིན་ཙང་ག་དུས་ཡིན་ན་ལས་ཀ་བྱེད་དུས་ག་ལ་སོ་སོ་ལྷག་བསམ་རྣམ་དག་བྱས་ར། དཀོན་མཆོག་དཔང་དུ་བཙུགས། ཨ་ནི་འདི་འདྲས་ཅིག་ལས་ཀ་བྱེད་ཐུབ་ན་ཨ་ནི་ག་དུས་ཡིན་ནའི་ད་ག་ལ་འོ། ལོ་20 30རྗེས་ཨ་ནི་སོ་སོ་རྗེས་ལ་རྒན་ཡོལ་ད་བསོད་བདེ་ཆེན་པོ་ཡིན་ན་རྒན་ཡོལ་འགྲོ་ཐོན་ལོ་ཁ་ཤས་ཤིག་བསྡད་རག་དེ་སྐབས་སུ་ལ་སོ་སོ་བསམ་བློ་བཏང་དུས་ག་ལ་ཨ་ངས་དེ་ཤུལ་རིང་ག་ལ་ནོར་འཁྲུལ་བྱས་མི་འདུག་ཨ། དེ་ཤུལ་རིང་ག་ངས་དྲང་པོ་བྱེད་འདུག་ཨ་ལབ་ཡ་དེ་བསམ་བློ་ནང་ལ་འཁྱེར་ཐུབ་པ་དེ་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་ད་མི་རེ་ངོ་རེ་ནི་ད་ད་ལྟ་མགོ་སྐོར་ད་ཚང་མ་ལ་ཞུ་གི་མེད་ར། ཁ་ཤས་ཡང་སོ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 ་མགོ་སྐོར་གྱི་དུས་དགོས་འདུན་ཆུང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 ་དེ་རྒྱལ་བ་རིན་པོ་ཆེ་2016ལོར་ང་ཚོ་དཀའ་ངལ་འཕྲད་རྒྱུའི་སྒང་ལ་བཀའ་སློབ་གནང་ཡོད་བ། སོ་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 གི་ཆབ་སྲིད་མགོ་སྐོར་ཆུང་ཆུང་ཅིག་གདོང་ལ་བལྟས་ནས་བོད་ཀྱི་བོད་དེ་ཁོ་རང་འཐབ་རྩོད་ཁོ་རང་ད་ག་ལ་བའི་ཨིན་ཇི་གི་སྐད་ནང་མ་སོང་ན་སི་ཊེག་སྒང་ལ་བཞག་གི་འདུག་གསུང་ཡས་ཤོད་ར། དེ་མ་རེད་བ། ད་ལྟ་ང་ཚོའི་འདི་དུས་ཚོད་འདི་ད་ལྟ་རེད་མི་འདུག་བ། ད་ལྟ་ང་ཚོའི་གི་དུས་ཚོད་འདི་གཉན་འཕྲང་ཅིག་རེད་འདུག་བ། རྒྱལ་བ་རིན་པོ་ཆེ་དགུང་ལོ་འདི་ག་ཚོད་ཕེབས་ཚར་རེད། ད་ང་རང་གི་བོད་ནང་ལ་ག་འདྲས་འདུག་གནས་སྟངས་ག་འདྲས་འདུག་སྔོན་མ་ཡིན་ན་ལོ་ང་ཚོ་ཁ་སང་རང་སྐད་ཆ་བྱུང་སོང་ར། 80 90ནང་ལོགས་ལ་བཙན་བྱོལ་ནང་ལོགས་ཡིན་ན། རྒྱ་མི་ལབ་པ་དང་རྒྱ་ག་རེ་ཐའེ་ཝན་དང་རྒྱ་ནག་ག་རེ་རྒྱ་ནག་རྒྱ་དམར་ནག་གཉིས་ལབ་དུས་ག་ལ་མི་ཚང་མ་རྒྱ་མི་ལབ་པ་དང་རྦད་ཁོང་ཁྲོ་ལངས་ཡ་ཞིག་ཡོད་ཨ། ད་ང་ཚོ་གི་བོད་པའི་སྤྱི་ཚོགས་ཀྱི་འཚོ་བ་ནང་ལོགས་བོད་ནང་ལ་ད་ག་རང་རེད་གསུང་གི་འདུག་ཁ་སང་ཁོ་རང་ཚོ་བོད་ནས་ཕེབས་ཡོད་སྐད་ཆ་བྱུང་དུས་ག་ལ་ད་དེང་སང་ཚང་མ་སྤྱི་བཏང་འདྲ་བོ་ཆགས་འགྲོ་གི་འདུག་ང་ཚོ་འདི་ནས་ཡིན་ན་ཡང་གལ་ཚོར་བ་མེད་རྒྱུ་འདྲ་བོ་ཆགས། བོད་ལ་ཡིན་ན་ཡང་གལ་ཚོར་བ་མེད་རྒྱུ་ཆགས། སྤྱི་བཏང་འདྲ་བོ་ཅིག་ཆགས་འགྲོ་དུས་ག་ལ་ད་འགན་འདི་ང་ཚོ་སྒང་ལ་བབས་ཡོད་ར། ད་ག་འདྲས་སྲུང་སྐྱོབ་བྱེད་ཀྱི་ཡིན་པས། ང་ཚོ་སྐད་ཡིག་ག་འདྲས་སྲུང་སྐྱོབ་བྱེད་ཀྱི་ཡིན་པས། ང་ཚོ་རིག་གཞུང་ག་འདྲས་སྲུང་སྐྱོབ་བྱེད་ཀྱི་ཡིན་པས། དེ་མི་རེ་ངོ་རེ་གིས་འགན་འཁྱེར་མ་ཐུབ་ན་ཨ་ནི་གཅིག་ད་ལྟའི་དུས་ཚོད་དེ་ལ་འཐུས་ཤོར་ཅིག་འགྲོ་ན་ཨ་ནི་ཡར་ལངས་ཐུབ་ཡས་དེ་དཀའ་ལས་ཁག་པོ་རེད་ང་རང་བསམ་གྱི་འདུག་ར། འོ་འདི་རྣམ་པ་ཚོ་ཚང་མ་ལ་དེ་ག་རེ་འབོད་སྐུལ་ཞུ་ཡས་ཡིན། ད་ལྟ་གཞོན་སྐྱེས་མང་པོ་ཞིག་འདུག་ང་དེ་ལ་ཡོང་དགོས་ཡས་གཙོ་བོ་འདི་ད་ཉེ་རང་ངས་ཞུས་ཡིན་ར། ང་ཚོས་ཀྱི་ད་ལྟ་ཆབ་སྲིད་དང་ཨེ་འདྲས་ཀྱི་ཚོགས་འདུ་ཁག་ལ་ཨེ་འདྲས་ཚོགས་འདུ་དང་ག་ཡིན་ནས་ཅིག་མགྲོན་འབོད་བྱེད་དུས་ག་ལ་ཁྲིམས་ཞིབ་པ་དེ་ཚོ་ཕེབས་མ་དགོས་ཡས་བརྩོན་འགྲུས་བྱེད་དགོས་རེད། ཁ་སང་བོད་ཀྱི་གཞོན་ནུ་ག་རེ་ན་གཞོན་རུ་ཁག་གི་བོད་ཀྱི་ད་ལྟ་ཆོས་དང་རིག་གཞུང་གི་སྲུང་སྐྱོབ་དང་འབྲེལ་བ་ཡོད་རྒྱུ་ཨེ་འདྲའི་ཚོགས་འདུ་ཡིན་ལབ་ན་ཡིན་དང་ཡིན་བསམ་སོང་། ང་རང་ཚིག་ཁ་ཤས་ཅིག་ང་རང་སེམས་པ་ན་བསམ་བསྡད་ཅིག་ཞུ་ན་ཕན་ཐོགས་ན་ཡིན་དང་ཡིན་བསམ་སོང་། དེ་ཅིག་ནས་ངས་ད་ལན་དེ་ཁྱེད་རང་ཚོས་ང་ལ་མགྲོན་འབོད་བྱས་རེད། ང་དེ་དགའ་བསུ་ཞུ་གི་ཡོད། ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། སྐུ་ངོ་ཞབས་ཞུ་ཆེ་གནང་། མཛད་རིམ་10པ། ས་རཱ་མཐོ་སློབ་གཞོན་ནུ་རུ་ཁག་གི་རྒན་བསྟན་འཛིན་འཆི་མེད་ལགས་ནས་ཐུགས་རྗེ་ཆེ་ཞུ། ཐོག་མ་དེ་ལ་ཚང་མ་ལ་སྐུ་ཁམས་བཟང་། ད་རིང་འདི་གར་ཆེད་དུ་ཕེབས་པའི་མགྲོན་གྱི་གཙོ་བོ་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་སྐུ་ངོ་ཡེ་ཤེས་དབང་མོ་མཆོག་ནས་ད་རིང་གི་བརྗོད་གཞི་དང་འབྲེལ་བའི་གསུང་བཤད་ཟབ་ཅིང་རྒྱས་པ་གནང་བར་བཀའ་དྲིན་ཆེ་ཞུ། དམིགས་བསལ་སྐུ་མགྲོན་དེ་སྔ་རྩེ་དྲུང་དང་ཤེས་བྱ་རྩོམ་སྒྲིག་པ་ཟུར་པ་དགའ་ལྡན་ཕོ་བྲང་གི་བོད་སྐྱོང་སྐུ་ངོ་བྱམས་པ་བསྟན་འཛིན་མཆོག་ནས་འདས་པའི་མི་ཚེའི་ནང་ཕྱག་ལས་གནང་ཕྱོགས་དང་རང་གི་མྱོང་བའི་སྐོར་གསུང་བཤད་གནང་བ་ལ་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་རིང་གི་སྐུ་མགྲོན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་རྒན་པ་སངས་ཚེ་རིང་མཆོག་རྡ་ས་དབུས་གཞོན་ནུའི་དྲུང་ཆེ་མཆོག་བོད་ཀྱི་ཐེབས་རྩའི་འགན་འཛིན་མཆོག་དང་ས་རཱ་མཐོ་སློབ་ཀྱི་གཞོན་ནུའི་སློབ་སྟོན་པ། ས་རཱ་མཐོ་སློབ་ཀྱི་གཙུག་ལག་སློབ་དཔོན་འབུམ་རམས་པ་རྒན་སྟོབས་ལགས་བཅས་ལ་ད་རིང་གི་སྐུ་མགྲོན་དུ་ཕེབས་པར་ཐུགས་རྗེ་གནང་ཞུ་ཡ་ཡིན། ཉིན་གསུམ་གྱི་གྲོས་གླེང་འདིའི་ཐོག་དཔལ་འབྱོར་ཐད་རྒྱབ་སྐྱོར་གནང་མཁན་བོད་ཀྱི་ཐེབས་རྩའི་འགན་འཛིན་གཙོས་པའི་ལས་ཀྱི་སྣེ་མོ་བ་ཡོངས་དང་། བོད་པའི་གཞིས་ཆགས་ཁག་ནས་མི་མང་རྣམས་ཀྱིས་བློས་བཅད་ཀྱི་ཞབས་འདེགས་གནང་བ་འདི་ལ་ངས་གཞོན་ནུ་རྒྱུན་ལས་སྐབས་22ཀྱི་ཚོགས་མི་ཚང་མའི་ཚབ་ཞུས་རྗེས་ཚང་མ་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་ཡིན། དེ་བཞིན་ཐེངས་འདིའི་གྲོས་གླེང་གི་ཚོགས་འདུར་གདན་ཞུ་བཞིན་ཆིབས་བསྒྱུར་གནང་བའི་མཁས་པ་རྣམས་སྤྱིར་མཛད་འཕྲིན་རྒྱས་པོ་རེད་དེ། ཡིན་པས་ན་ཡང་ང་ཚོས་ཉིན་གསུམ་གྱི་གྲོས་གླེང་དེ་གལ་ཆེ་དོན་ཆེ་ཅིག་ཏུ་བརྩིས་རྗེས་ནས་འདིར་ཆིབས་བསྒྱུར་གནང་བ་དེ་ལ་བཀའ་དྲིན་བླ་མེད་དུ་ཆེ། ཉིན་གསུམ་གྱི་གྲོས་གླེང་འདིར་མཉམ་ཞུགས་གནང་མཁན་གྱི་གསར་ཁང་ཁག་གི་སྐུ་ཚབ་རྣམ་པ་དང་ཚོགས་བཅར་བ་ཡོངས་ལ་ཡང་བཀའ་དྲིན་ཆེ་ཞུ། དེ་བཞིན་ང་ཚོར་རྒྱབ་སྐྱོར་དང་རོགས་རམ་གནང་མཁན་སུ་འདྲ་ཞིག་ཡིན་རུང་མ་བྱས་མ་ལབ་པའི་སྒོ་ནས་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་།